བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཙན་བྱོལ་བོད་མིའི་གི་མང་ཚོགས་འཕྲོད་བསྟེན་གོ་རྟོགས་ཅིག་གོང་འཕེལ་ཡོང་ཡས་ཀྱི་ཆེད་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་འགན་འཁུར་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་འོག་ལ་ཡང་འདི་ག་ཕྱི་དྲིལ་སྒྲ་སྙན་ཚན་པའི་གི་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་ཅིག་ལོ་འཁོར་མ་གཅིག་གི་རིང་ལ་ཡང་ཅིག་ཟླ་བ་རེ་རེ་ལ་ཡང་ཅིག་འཕྲོད་བསྟེན་གཞི་རིམ་འཕྲོད་བསྟེན་གྱི་ད་བརྗོད་གཞི་ཁག་འདྲ་མིན་དང་ཐོག་ལ་ཡང་འདུག་བྱས་བགྲོ་གླེང་གི་ལས་རིམ་རེ་རེ་འདུག་བྱས་ད་ཅིག་རྒྱང་སྲིང་ཞུ་ཡ་ཡིན་པ་བཞིན། ཐེངས་འདིའི་གི་ང་ཚོའི་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་ཅིག་ནམ་དུས་བཞིའི་གི་ད་འགྱུར་ལྡོག་ལ་ཡང་གཞིགས་པའི་གི་ཨ་ནི་ཟས་སྤྱོད་སྤང་བླང་འདི་ག་འདྲ་ཅིག་གནང་དགོས་ཡོད་མེད་ད་འདིའི་ཐོག་ལ་ཡང་ད་རིང་འདུག་བྱས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་སྨན་རམས་པ་རྣམ་རྒྱལ་ཁྱུ་གསར་ལགས་དང་། དེ་ནས་སྨན་པ་ཚེ་རིང་མཚམས་གཅོད་ལགས་གཉིས་ཡིན། ད་ལས་རིམ་འགོ་འཛུགས་མ་ཞུས་གོང་དེ་ལ་ཡ་བཀའ་མོལ་གནང་མཁན་རྣམ་པ་གཉིས་ཀྱིས་ཨ་ནི་ངོ་སྤྲོད་སྙིང་བསྡུས་ཞུས་པ་རེད་ཞེ་ན། དང་པོ་དེ་ལ་ཡ་རྣམ་རྒྱལ་ཁྱུ་གསར་ལགས་1987་ལོ་ལ་ཡ་བོད་ཀྱི་སྨན་རྩིས་མཐོ་སློབ་ཁང་ནས་བཀའ་བཅུ་པ་འདུག་བྱས་སློབ་མཐར་སོན་ཡོད་པ་དང་། ད་ག་ནང་བཞིན་གྱི་99་ལོ་ལ་ཡ་བོད་ཀྱི་སྨན་རྩིས་ཁང་ནས་སྨན་རམས་པ་ཆུང་བའི་གི་ལག་འཁྱེར་འདུག་བྱས་ཐོབ་འདུག 1987་ལོ་ལ་ཡ་བོད་ཀྱི་སྨན་རྩིས་ཁང་གི་ཉམས་ཞིབ་སྡེ་ཚན་ལ་ཡ་ཅིག་ཕྱག་ལས་དང་། ད་ག་ནང་བཞིན་དེའི་རྗེས་ལ་ཡ་སྡེ་ཚན་དེའི་གི་ཨ་ནི་འགན་འཛིན་གཞོན་པའི་གི་ཕྱག་ལས་འདུག་བྱས་གནང་འདུག 2004་ལོ་ལ་ཡ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་ལ་ཡ་འོས་འདེམས་བྱུང་རྗེས་ལོ་གསུམ་གྱི་རིང་ལ་ཡ་ལྷན་ཚོགས་ཀྱི་དྲུང་ཆེ་གི་ལས་ཁུར་འདུག་བྱས་ཞུས་འདུག་ད་ག་ནང་བཞིན་གྱི་ད་ཅིག་འཕྲོད་བསྟེན་དང་འབྲེལ་བའི་གི་རྒྱལ་སྤྱིའི་ལྷན་ཚོགས་དང་ཅིག་བགྲོ་གླེང་རེད། ཟབ་སྦྱོང་འདྲ་མིན་ཐོག་ལ་ཡ་ཅིག་གཏམ་བཤད་གནང་བ་མ་ཟད། ཅིག་བོད་ཀྱི་གསོ་བ་རིག་པ་དང་འབྲེལ་བའི་གི་དཔྱད་རྩོམ་འདི་འདྲ་མང་དག་ཞིག་འདུག་བྱས་སྤེལ་གནང་འདུག 2001་ལོ་ལ་ཡ་ནོར་བུ་གླིང་ཁར་ལ་ཡ་ཁྱུ་གསར་བོད་ལུགས་སྨན་ཁང་ཟེར་ཡ་ཅིག་གསར་འབྱེད་གནང་ནས་ད་ལྟའི་ཆ་ལ་ཡ་སྨན་ཁང་གི་ཨ་ནི་བརྟག་དཔྱད་སྨན་པ་གི་ཕྱག་ལས་འདུག་བྱས་གནང་བཞིན་པ་རེད་འདུག་ད་མདོར་ན་ཁྱོན་མི་ལོ་30་ཙམ་གྱི་རིང་ལ་ཡ་བོད་ཀྱི་གསོ་བ་རིག་པའི་གི་བསྟན་པ་ལ་ཡ་ད་ཞབས་འདེགས་ཞུས་དང་ཞུ་བཞིན་པ་འདི་འདྲའི་གི་ཅིག་ཆགས་ཀྱི་འདུག་དེ་ནས་གཉིས་པ་འདི་ལ་ཡ་སྨན་པ་ཚེ་རིང་མཚམས་གཅོད་ལགས་1995་ལོ་ལ་ཡ་ཝཱ་ཎ་བོད་ཀྱི་མཐོ་སློབ་ཁང་ལ་ཡ་འཛུལ་ཞུགས་བྱས་རྗེས་2002་ལོ་ལ་ཡ་བཀའ་བཅུ་པ་འདུག་བྱས་སློབ་མཐར་སོན་འདུག་དེ་ནས་2003་ནས་2006་གི་བར་ལ་ཡ་ཝཱ་ཎ་མཐོ་སློབ་ཀྱི་ཨ་ནི་ཚིག་མཛོད་སྡེ་ཚན་ནང་ལ་ཡ་ཉམས་ཞིབ་ལས་རོགས་ཀྱི་ཕྱག་ལས་དང་། དེ་ནས་2007་ནས་2008་བར་ལ་ཡ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ལ་ཡ་ཅིག་གི་ཉམས་ཞིབ་པའི་གི་ཕྱག་ལས་འདུག་བྱས་གནང་འདུག 2010་ནས་2012་ཀྱི་བར་ལ་ཡ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་དང་། 2013་ནས་ཨ་ནི་ཅིག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དྲུང་ཆེ་གི་ལས་འགན་གནང་བྱས་ད་ལྟའི་ཆ་ལ་ཡ་ལས་འགན་གནང་དང་གནང་མུས་ཆགས་ཀྱི་འདུག་ཅིག་ད་ལྟ་བར་དུ་ཅིག་བོད་ཀྱི་གསོ་བ་རིག་པའི་གི་སྨན་གྱི་ཐོག་ལ་ཡ་ཅིག་ཉམས་ཞིབ་མང་པོ་ཅིག་གནང་བ་དང་། ད་ག་ནང་བཞིན་དཔྱད་རྩོམ་ཡང་འདུག་བྱས་མང་པོ་ཅིག་འདུག་བྱས་སྤེལ་འདུག་ཅིག་སྤྱིར་བཏང་གི་ང་རང་ཚོ་འཕྲོད་བསྟེན་དང་འབྲེལ་བའི་གི་ཨ་ནི་ཅིག་རྒྱལ་ཕྱི་ནང་གི་ལྷན་ཚོགས་འདྲ་མིན་ཐོག་ལ་ཡ་བགྲོ་གླེང་དང་གཏམ་བཤད་ཀྱང་འདུག་བྱས་མང་པོ་ཅིག་གནང་འདུག་ད་ད་རིང་ཅིག་ང་ཚོའི་གི་འཕྲོད་བསྟེན་དང་འབྲེལ་བའི་གི་བགྲོ་གླེང་གི་ལས་རིམ་འདི་ཅིག་གོ་སྒྲིག་ཞུ་དགོས་ཡས་ཀྱི་དམིགས་ཡུལ་དང་རྒྱུ་མཚན་དང་འབྲེལ་བའི་ཐོག་ལ་ཡ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་རྣམ་གཉིས་ལ་ཡ་ང་ཚོའི་གི་བཅར་འདྲི་ཞུས་པའི་གི་བརྙན་པར་དུམ་བུ་ཅིག་འདུག་བྱས་གཟིགས་འབུལ་ཞུ་གི། འདི་ཅིག་གཟིགས་རོགས་གནང་ཞེས་ཞུ་གི་ཡིན། 2016་ལོ་ལ་ཨ་ནི་བོད་གསོ་བ་རིག་པའི་ལྷན་ཚོགས་ཀྱི་ད་ཚོགས་ཐེངས་25་པ་འདི་ཨ་ནི་སྤྱི་ཟླ་3་པའི་གི་ཚེས་28་ནས་བྱས་ཉིན་གྲངས་གསུམ་གྱི་རིང་ད་ད་ཐེངས་ཀྱི་ད་ལྟ་ང་ཚོའི་བོད་ཀྱི་གསུང་གྲོས་ཁང་ལ་འདུག་སེ་བཀའ་ཚོགས་གནང་ཡོད་རེད། ད་དེའི་སྐབས་ལ་ང་ཚོ་ཚོགས་འདུའི་གི་གྲོས་ཆོད་རིམ་པ་ཁ་ཤས་ཤིག་བཞག་བཞག་ཡོད་རེད། ད་ཚོགས་འདུའི་གྲོས་ཆོད་ནང་ལོགས་ནས་གཙོ་བོ་གཙོ་བོ་དང་པོ་དེ་གལ་ཆེན་པོ་གཅིག་ལ། ད་ལོ་འདིའི་ནང་ལོགས་ལ་2016་གི་སྤྱི་ཟླ་3་པའི་གི་ཚེས་23་ཉིན་ད་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་པའི་མཛད་སྒོའི་སྟེང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྤྱིར་བཏང་གི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ད་འཕྲོད་བསྟེན་གྱི་ལས་རིམ་རེད། ལྷག་པར་དུ་སྔོན་འགོག་ལས་གཞིའི་ཐོག་ལ་ད་སྤྱི་ཚོགས་ནང་གང་ལ་གང་འཚམ་ཞིག་ད་འཐུས་ཤོར་འགྲོ་གི་ཡོད་པ་དང་། དངོས་གནས་ཀྱི་ད་དཀའ་ངལ་ཡོད་བསྡད་པ་མང་པོ་ཅིག་བཀའ་སློབ་རབ་དང་རིམ་པ་ཟབ་ཅིང་རྒྱས་པ་གནང་ཡོད་རེད། ད་དེ་ཚོ་ང་ཚོའི་གི་གྲོས་གཞི་དང་པོ་ནང་ལ་བསྣམས་བྱས། ཚོགས་འདུ་ནང་ལ་གྲོས་ཆོད་རིམ་པ་བྱུང་བའི་ནང་ལོགས་ནས་གྲོས་བསྡུར་སྦྱང་བཤད་གནང་བྱས། དེ་འདིའི་ནང་ལོགས་ནས་ང་ཚོས་དེ་ཚོར་ག་རེ་བྱས་འདུག་ད་ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འདྲ་བོ་ཆ་བཞག་པ་ཡིན་ན། གཙོ་བོ་དམིགས་ཡུལ་གཙོ་བོ་དེ་ཁྲིམས་སྒྲིག་གི་ལས་དོན་རང་རེད། ཁྲིམས་སྒྲིག་ལས་དོན་བྱས་ཙམ་མ་ཟད་ཐད་ཀར་གྱི་འཕྲོད་བསྟེན་ལ་དམིགས་བསལ་འབྲེལ་བ་ད་ཤུགས་ཆེན་པོ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ནའི་དེའི་ཐོག་ལ་ཕྱར་གྲུ་མཉམ་འདེགས་ཐོག་ནས་ག་རེ་ག་རེ་གནང་ཡས་འདུག་ཅེས་གྲོས་བསྡུར་རིམ་པ་བྱུང་བའི་ནང་ལོགས་ནས། ད་ང་ཚོའི་གྲོས་ཆོད་གཅིག་ལ་ག་རེ་བྱུང་རེད་ཟེར་ན། ད་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འོག་ལ་དེབ་སྐྱེལ་ཡོད་པའི་གི་ད་གཞུང་དང་སྒེར་ཚང་མས་ཀྱི་སྨན་པ་ཡོངས་རྫོགས་ལ་ད་བརྡ་ཁྱབ་ཅིག་མར་ཕུལ་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་ནང་བཞིན་གྱི་ཚང་མས་སྔར་ལྷག་འབད་འབུངས་དེར་གནང་དགོས་ཡ་གཅིག་དང་། ད་ལྷག་པར་དུ་ང་ཚོའི་བོད་གསོ་བ་རིག་པའི་ལྷན་ཚོགས་ཀྱི་ད་ག་སོ་རེད། འཆར་གཞི་ཡོད་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྒྲ་སྙན་གླེང་སྟེགས་དེའི་སྟེང་ནས་བོད་པའི་སྤྱི་ཚོགས་ནང་ལ་ད་ནད་རིགས་མ་འདྲ་བ་ཕལ་ཆེར་12་ཙམ་ཞིག་ཐོག་ལ་ཕར་གདམ་གསེས་བྱས་བྱས་དེ་ཚོ་ལ་མི་མང་ལ་ནད་རིགས་དེ་ཚོ་ཕར་ངོ་སྤྲོད་ཞུ་ཡས་དང་། ད་ནད་རིགས་དེ་ཚོ་བྱུང་བ་ཡིན་ན། ད་ནད་སྡུག་ཅག་མ་ཆགས་སྔོན་ལ་ཨ་ནི་ག་སོ་ནས་སྨན་བཅོས་གནང་ཡས་དང་ལྷག་པར་དུ་སྔོན་འགོག་གནང་ཡས་ཐོག་ལ་ང་ཚོས་འདུག་བྱས་བྱས་ལས་རིམ་བསྒྲིགས་བཞག་པ་ནང་བཞིན་བྱས་བྱས། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ང་ཚོས་ཀྱི་ད་མི་སོ་སོའི་གི་འཕྲོད་བསྟེན་གྱི་ཐོག་ལ་ག་སོ་ནས་གཙོ་བོ་གཙོ་བོ་དེ་ང་ཚོ་བོད་གསོ་བ་རིག་པའི་ནང་ལ་གསུངས་བཞག་ཡོད་རེད། ཟས་སྤྱོད་གཉིས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནད་སློང་བར་བྱེད་པའི་རྐྱེན་གཉིས་དེ་ཟས་དང་སྤྱོད་ལམ་གཉིས་ཡིན་ཟེར་བྱས་བྱས་གསལ་པོ་ཞེ་པོ་གསུངས་བཞག་དུས་ཙམ་པ་ལ། ད་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་བ་དང་། སྤྱི་ཚོགས་ནང་ལ་གང་སོ་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་མང་པོ་ཅིག་གིས་མཐུན་འགྱུར་གནང་བསྡད་པ་རེད། ལྷག་པར་དུ་ད་གཙོ་བོ་གཙོ་བོ་དེ་གང་ཟག་མི་རེ་རེས་སོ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 ་གི་འཕྲོད་བསྟེན་ཐོག་ལ་ཐུགས་སྣང་གནང་བྱས། སོ་སོ་སོ་འགན་འཁུར་གནང་བྱས། ནད་གཞི་མ་ཡོང་བའི་དང་དཀའ་ངལ་མ་འཕྲད་དེ་ཨ་ནི་མཐའ་དོན་གྱི་ག་སོ་ནས་ཞུ་ཡ་འདྲ་པོ་དེ་འདྲ་ཞིག་རེད། ཚང་མས་ཀྱི་དེ་ལ་དགོངས་པ་འཇགས་རོགས་གནང་ཞུ་ཡ། ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་འོག་ཨ་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་བོད་ཀྱི་སྒྲ་སྙན་གླེང་སྟེགས་ཐོག་ལ་ཨ་ནི་ནད་གཞི་ཁག་འདྲ་མིན་12་ཙམ་ཅིག་གི་ཐོག་ལ་ཨ་ནི་སྔོན་འགོག་གི་ཨ་ནི་གཏམ་བཤད་ཀྱི་ལས་རིམ་འདི་འདྲ་ཅིག་གོ་སྒྲིག་གནང་བཞག་ཡོད་རེད། འགྲོ་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ཨ་ནི་གསོ་བ་རིག་པའི་ལྷན་ཚོགས་ངོས་ནས་ཨ་ནི་སྨན་པ་ཨེམ་ཆི་ཁག་12་ཙམ་ཅིག་གིས་འདུག་སེ་བྱས་ནས་ཆ་ཤས་བླངས་པའི་ཐོག་ནས་ནད་གཞི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱབ་གདལ་ཆེ་བསྡད་པའི་ནད་གཞི་ཁྲག་གི་ཐོག་ནས་ཁྲག་ཤེད་རེད། ད་ག་ནང་བཞིན་ཕོ་བའི་གི་ནད་གཞི་རེད། ད་ག་ནང་བཞིན་ཨ་ནི་ཆམ་པ་ལ་སོགས་པ། ད་ག་ནང་བཞིན་ཨ་ནི་གྲུམ་བུ། ད་ག་ནང་བཞིན་ཧེ་པ་ཊའི་ཊིས་ཅིག་མཆིན་པའི་གི་ནད་གཞི། མཆིན་ནད། གློ་གཅོང་ཊི་བི་དང་དེ་འདྲའི་ནད་གཞི་ལ་སོགས་པ་དེ་འདྲའི་ཁག་ཐོག་ལ་ཨ་ནི་ཅིག་གཏམ་བཤད་ཀྱི་ཐོག་ནས་མི་མང་ནང་ལོགས་ལ་ཨ་ནི་གོ་རྟོགས་སྤེལ་ཡག་གི་ཨ་ནི་ཅིག་འདུག་སེ་འགྲོ་བསྡད་པ་འདི་བསྔགས་བརྗོད་ཞུ་ཡ་ཅིག་དང་ཡག་པོ་ཞེ་དྲག་ཅིག་འགྲོ་བསྡད་ཀྱི་ཡོད་རེད། རྩ་བའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལྟར་ཨ་ནི་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ནང་ལ་ཨ་ནི་ལྷག་དོན་དུ་ཨ་ནི་སྔོན་འགོག་གི་དེའི་ཐོག་ལ་ཨ་ནི་ཅིག་གོ་རྟོགས་ཟེར་ན་རེད། དེ་གི་ཐོག་ལ་ལས་གཞི་ཟེར་ན་རེད། ཆུང་དྲགས་པའི་སྐུ་ངལ་ཅིག་ཡོད་བསྡད་པ་དེ་འདུག་སེ་བྱས་ནས་བཀའ་དགོངས་ཕེབས་ཡོད་རེད། དེའི་གི་ཐད་ལ་དེ་ནི་ད་རིང་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་ཐུགས་འགན་བཞེས་པ་དང་ལྷག་པར་དུ་ཨ་ནི་འབྲེལ་ཡོད་ཁག་ཕྱི་དྲིལ་གྱི་ཨ་ནི་སྒྲ་སྙན་སྡེ་ཚན་གྱི་ཐོག་ནས་ཕྱག་ལས་འདུག་སེ་བྱས་ནས་མཉམ་རུབ་ཀྱི་ཐོག་ནས་གནང་བསྡད་པ་འདི་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་མང་ཚོགས་ལ་ཅིག་ནད་གཞི་གི་ཐོག་ལ་སྔོན་འགོག་ག་རེ་བྱེད་དགོས་ཀྱི་ཡོད་མེད། ནད་གཞི་འདི་ཚོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྟགས་མཚན་ཟེར་ན་རེད། ནད་གཞི་གི་ངོ་སྤྲོད། ནད་གཞི་འདི་ཨ་ནི་ག་འདྲས་བྱས་ནས་ཡོང་གི་ཡོད་མེད་འདི་ཚོ་གི་ཐོག་ལ་ག་ལ་གང་འཚམ་ཅིག་ཨ་ནི་ཐུགས་ཕན་གསོས་པ་ཅིག་དང་གོ་རྟོགས་སྤེལ་ཐུབ་པའི་གི་རེ་བ་དང་ཡིད་ཆེས་ཞུ་བསྡད་ཀྱི་ཡོད། རྣམ་པ་གཉིས་ཀ་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡང་སྨན་པ་རྣམ་རྒྱལ་ཀུན་གསལ་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ནི་སྐབས་སུ་བབས་པའི་གི་བརྗོད་གཞི་འདི་ད་ཅིག་གནམ་གཤིས་འགྱུར་ལྡོག་ལ་ཡང་ནམ་དུས་ཅིག་འགྱུར་ལྡོག་ལ་གཞིགས་པའི་གི་ད་ང་རང་ཚོ་ཅིག་ཟས་སྤྱོད་ཀྱི་སྤང་བླང་འདི་ག་འདྲ་བྱེད་དགོས་ཀྱི་ཡོད་མེད་འདི་དང་འབྲེལ་བའི་སྐོར་ལ་ཡིན་དུས། དང་པོ་དེ་ལ་ཡང་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་ད་གཞུང་ལུགས་ཐོག་ནས་ད་ཅིག་ནམ་དུས་ལ་བསྟུན་པའི་གི་ཨ་ནི་ཅིག་ཟས་སྤྱོད་ཀྱི་སྤང་བླང་བྱེད་ཡ་འདི་གལ་ཆེ་ཆུང་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་རེད། ལགས་རེད། ད་འདི་འདྲ་རེད། ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ད་ཡོངས་གྲགས་ཀྱི་མི་མང་ཚོས་ག་རེ་དགོངས་པ་བཞེས་ཡོད་རེད་ཟེར་ན། ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ནད་པ་ལ་བསྟུན་ནས་སྨན་བཅོས་བྱེད་ཀྱི་ཡོད་རེད། ནད་པ་ལ་བསྟུན་ནས་འཕྲོད་བསྟེན་བསླབ་ཀྱི་ཡོད་རེད་སྨན་པ་ཚོས། དེ་འདྲ་ཡིན་ཙང་ང་ཚོ་བོད་ཀྱི་གསོ་བ་རིག་པ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཆོས་བཅུ་ཟེར་དུས། གནོད་བྱ་ཡུལ་དུས་རང་བཞིན་ན་ཚོད་དང་། ནད་ཁམས་ནད་དང་མེ་དྲོད་འཇམ་རྩུབ་དང་། གོམས་པ་འདུ་བྱེད་ཕྲ་མ་ཡན་ཆད་དག་ཟེར། ནམ་དུས་དེ་དཔེ་མ་སྲིད་གལ་ཆེན་པོ་བརྩི་གི་རེད། སྤྱིར་བཏང་ད་མིའི་རང་བཞིན་ཁྱོན་ཡོངས་ཀྱི་གནས་ཚུལ་10་ཕྱོགས་བསྡོམས་བྱས་པའི་ཐོག་ནས། དབྱིན་ཇིའི་ནང་ལ་བཤད་པ་ཡིན་ན་ཀྲའི་ཊེ་རི་ཡ་10་གི་ཐོག་ནས་ན་ཚ་གཅིག་གཏན་འབེབས་བྱས་བྱས་ནས་ཟས་སྤྱོད་སློབ་སྟོན་ཡིན་པ་ཡིན་ན་སྨན་བཅོས་བྱེད་ཀྱི་རེད། དེ་འདྲ་ཡིན་ཙང་བོད་པའི་གསོ་བ་རིག་པ་དང་དེང་དུས་ཀྱི་སྨན་ལ་སོགས་པ་སྨན་གཞན་པ་དང་མ་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། བོད་པའི་སྨན་དེ་ནད་པ་རེ་རེ་ལ་བསྟུན་ནས་ཨ་ནི་སྨན་བཅོས་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་བརྩི་གི་རེད། དེའི་ནང་ནས་གལ་ཆེ་ཤོས་འདི་ད་དུས་ཚོད་དང་བསྟུན་ནས་ནམ་དུས་དང་བསྟུན་ནས་སྨན་བཅོས་བྱས་ཏེ་གལ་ཆེན་པོ་བརྩི་གི་རེད། གང་ཡིན་ཟེར་ན། ང་ཚོའི་བོད་པའི་སྨན་གྱི་ནང་ལ་ཡང་ཉེས་པ་གསུམ་ཟེར་གྱི་རླུང་མཁྲིས་བད་ཀན་གསུམ་ཟེར་བཤད་ཡོད་རེད་པ། རླུང་མཁྲིས་བད་ཀན་གསུམ་ཁོ་རང་འབྱུང་བ་ལྔ་ལའམ་འབྱུང་བ་བཞི་ལ་བརྟེན་ནས་རླུང་མཁྲིས་བད་ཀན་གསུམ་དེ་ལུས་ལ་གྲུབ་བསྡད་ཡོད་རེད། རླུང་མཁྲིས་བད་ཀན་གསུམ་དེ་འབྱུང་བ་བཞིའམ་ལྔ་ལས་གྲུབ་པ་ཡིན་པ་ཡིན་ཙང་། ཕྱིའི་འབྱུང་བའི་འགྱུར་ལྡོག་ལ་དཔགས་ནས་རླུང་མཁྲིས་བད་ཀན་དེ་ཡང་འགྱུར་བ་ཞིག་འགྲོ་གི་ཡོད་རེད། མཚམས་མཚམས་རླུང་མང་རུ་འགྲོ་གི་ཡོད་བཟོ། མཚམས་མཚམས་བད་ཀན་མང་རུ་འགྲོ་གི་ཡོད་བཟོ། མཚམས་མཚམས་མཁྲིས་པ་མང་རུ་འགྲོ་གི་ཡོད་བཟོ། དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ནམ་དུས་ལ་བརྟེན་ནས་འགྱུར་བ་འགྲོ་གི་ཡོད་དུས། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། སྟོན་ཁའི་དུས་ཚོད་ལ་ཡ་མཁྲིས་པ་ཤུགས་ཆེན་པོ་འཕེལ་གྱི་རེད་ཅེས་བཤད་ཀྱི་ཡོད་རེད། ད་ནང་བཞིན་དབྱར་ཁའི་དུས་ཚོད་ལ་ཡ་རླུང་ཤུགས་ཆེ་རུ་འགྲོ་གི་རེད། དགུན་ཁའི་དུས་ཚོད་ལ་ཡ་ཨ་ནི་སྤྱིར་བཏང་གི་ད་གནམ་གཤིས་གྲང་མོ་ཡོད་པ་ཡིན་ཙང་ཕོ་བའི་མེ་དྲོད་ལ་སོགས་པ་དེ་གའི་སྲུང་སྐྱོབ་བྱེད་དགོས་རེད་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ནམ་དུས་ལ་བསྟུན་གྱི་བསྟུན་གྱི་ཕྱིའི་ཁོར་ཡུག་ལ་བསྟུན་གྱི་བསྟུན་གྱི་ང་རང་ཚོའི་ངོས་ནས་ ཟས་སྤྱོད་འཕྲོད་བསྟེན་མ་བྱས་པ་ཡིན་ན་ཨ་ནི་ལྷོད་ཡ་འགྲོ་གི་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་མེད་ན་མེད་ཐབས་མེད་པ་རེད། ང་ཚོའི་སྨན་གཞུང་ནང་ག་རེ་བཤད་ཡོད་ཟེར་ན། ན་ཚ་སྔོན་འགོག་བྱེད་ཡ་ལ་ཡ་ཡག་ཤོས་དེ་ཟས་དང་སྤྱོད་ལམ་གྱི་ཐོག་ནས་སྔོན་འགོག་བྱེད་ཐུབ་ཀྱི་རེད་མ་གཏོགས་སྨན་བཏང་ནས་སྔོན་འགོག་བྱེད་ཐུབ་ཀྱི་ཡོད་མ་རེད་བ། ན་ཚ་ཆགས་ཚར་རེད། ཟས་དང་སྤྱོད་ལམ་དེ་རྒྱུན་ལྡན་ནས་བསྟེན་དགོས་ཡ་ཡིན་ཙང་ང་ཚོའི་བོད་ཀྱི་གསོ་བ་རིག་པ་ནང་ལ་རྒྱུན་དུ་སྤྱོད་པའི་སྤྱོད་ལམ། དུས་སུ་སྤྱོད་པའི་སྤྱོད་ལམ། གནས་སྐབས་སྤྱོད་ལམ་ཟེར་བྱས་ནས་ཞེ་དྲག་གལ་ཆེན་པོ་ཟེར། ལྟོ་སྟོང་སེམས་ཞུམ་དུས་སུ་ནད་དྲི་སྲུང་། དགྲ་ངོ་སྲུང་བའི་དཔའ་སྐྱེད་དེ་དུས་དང་། ང་ཚོ་སྨན་པ་ཡིན་པ་ཡིན་ན་ཡང་གྲོད་ཁོག་སྟོང་པའི་སྐབས་ལ་ཡ་ཨ་ནི་མི་གཞན་པ་ཟེར་ནས་ན་ཚ་འགོས་ཀྱི་རེད་གསུངས་པ་དེ་ནང་བཞིན། ང་རང་ཚོ་ནད་པ་ཚོ་ཡིན་པ་ཡིན་ན་ཡང་དུས་དང་བདུད་རྩི་གཉིས་ཀྱི་སྒོ་དགུ་བསྡམས་ལ་རེད། དེ་འདྲ་ཡིན་ཙང་དུས་དང་རྣམ་པ་ཀུན་ཏུ་སོ་སོའི་ངོས་ནས་དབང་པོ་ལྔ། སྒོ་དགུ། དེ་གས་ཡ་ན་ཚ་མ་ཡོང་ཡ་དེ་སྔོན་འགོག་བྱེད་དགོས་རེད། ཕྱིའི་འབྱུང་བའི་གི་ན་ཚ་མང་པོ་ཅིག་ལྷག་པར་དུ་མཁྲིས་པའི་ན་ཚ་དང་། རླུང་གི་ན་ཚ་ལ་སོགས་པ་འདི་དང་པོ་ཕྱི་ནས་ཚུར་ཡོང་དགོས། འཇུག་སྒོ་དྲུག་ཟེར་ལུས་ལ་འཇུག་པའི་སྐབས་ལ་ཡ་ན་ཚ་ནང་ལོགས་འགྲོ་དུས་སྐབས་ལ་ཡ་ཕྱི་ནས་མར་ཡོང་གི་ཡོད་རེད་ལབ་རེད། དེ་འདྲ་ཡིན་ཙང་ནང་ལ་འཛུལ་ཚར་བའི་རྗེས་ལ་ཡ་མགྱོགས་པོ་མགྱོགས་པོ་གཙང་མ་བཟོས་མ་ཐུབ་པ་ཡིན་ན་རྙིང་པ་ཆགས་ནས་ཨ་ནི་རྗེས་ལ་ཡ་བླ་མ་གི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དུས་ཚོད་ལ་འགྱུར་བ་བསྟན་ནས་ཨ་ནི་སྨན་བཅོས་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་ཟིག་རེད། དེ་ནས་སྨན་པ་མཚམས་གཅོད་ལགས། ད་ཅིག་གོང་དུ་ད་ལྟ་སྨན་པ་རྣམ་རྒྱལ་ཁྱུ་གསར་ལགས་ཀྱིས་ད་ཅིག་ནམ་དུས་ལ་བསྟུན་བྱས་ད་ཟས་སྤྱོད་སྤང་བླང་བྱས་ཏེ་གལ་ཆེན་པོ་ཡིན་པ་འདུག་ཅེས་གསུངས་གནང་སོང་། ད་སྤྱིར་བཏང་ཅིག་ནད་གཞི་ག་འདྲ་ཡིན་ན་ད་ཅིག་སློང་མཁན་འདི་ད་ཅིག་ང་རང་ཚོ་ད་ནད་གཞི་སློང་ཡས་ཀྱི་རྐྱེན་འདྲ་བོ་འདི་ད་བོད་ལུགས་ཐོག་ནས་ཡིན་ན་ད་ཟས་དང་སྤྱོད་ལམ་གཉིས་འདི་འདུག་ཅེས་བཤད་བསྡད་ཀྱི་འདུག་ད་ཅིག་ནམ་དུས་སོ་སོ་ལ་ཡ་ད་ཅིག་དཔེར་ན་ཅིག་ནམ་དུས་བཞི་ཡོད་རེད་བ། ནམ་དུས་བཞི་སོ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 ་ལ་ཡ་ཅིག་ཟས་སྤྱོད་ཀྱི་སྤང་བླང་འདི་ཅིག་ག་འདྲས་ཅིག་བྱེད་དགོས་རེད། ད་རྩ་བའི་ཅིག་འདིའི་ཐོག་ལ་ཡ་ད་རིང་པོ་བཤད་ཡོད་ཀྱི་རེད། ད་ཁོ་མདོར་བསྡུས་ཅིག་མར་ཞུས་པ་རེད་བྱས་ན་ནམ་དུས་བཞི་ལ་དཔག་པའི་གི་ཟས་སྤྱོད་སྤང་བླང་འདི་ག་འདྲས་ཅིག་བྱེད་དགོས་རེད། ལགས་རེད། ད་གསོ་བ་རིག་པའི་གི་གཞུང་ནས་བཤད་པ་ཡིན་ན་སྤྱིར་བཏང་ད་ནམ་དུས་ཡོངས་གྲགས་འདྲ་བོ་ད་ང་ཚོ་ནམ་དུས་བཞི་ཟེར་ནས་འདུག་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཟེར་འདུག་བཤད་ཡོད་རེད། ད་དེ་ནས་ཡང་ནམ་དུས་དྲུག་ཟེར་ནས་ཡང་དགུན་ཁ་ལ་ཡང་དགུན་སྟོད་དང་དགུན་སྨད་བྱས་ནས་ཡང་སོས་ཀ་བྱས་འདུག་ཟེར་ནས་ནམ་དུས་དྲུག་གསུང་མཁན་བྱས་ཡོད་རེད། དེ་ཡིན་དུས་ག་ནས་ལབ་པ་ནམ་དུས་བཞི་ལ་འདུག་ཆ་བཞག་པ་ཡིན་ན་ལོ་གཅིག་ལ་ང་ཚོ་ཟླ་བ་12ཡོད་དུས་ག་ནས་ད་ནམ་དུས་བཞི་ཡིན་དུས་ག་ཟླ་བ་གསུམ་གསུམ་གསུམ་ལ་ཡང་ནམ་དུས་གཅིག་ད་འགྱུར་བ་འདྲ་བོ་ལབ་ར་ག་ལ་བར་དུས་ཚོད་འདྲ་བོ་འདུག་ཟེར་ནས་བཞག་བཞག་པ་ཡིན་ན། དཔྱིད་ཀ་གི་དུས་ཚོད་འདྲ་བོ་དེ་ཆ་བཞག་ན་ད་ང་ཚོ་སྤྱི་ཟླ་གསུམ་པ་བཞི་པ་ལྔ་པ་འདྲ་བོ་དེ་དཔྱིད་ཀ་ག་ཅིག་དུས་ཚོད་རེད། ད་དེའི་སྐབས་སུ་ལ་ཡང་ནི་ག་ལ་བར་ད་ཚ་བ་ཆེན་པོ་ཚ་བ་ཆེ་ཤོས་འདྲ་བོ་ཞིག་རེད་བ། ད་སྤྱི་ཟླ་གསུམ་པ་བཞི་པ་ལྔ་པ་དེ་ཚ་བ་ཆེ་ཤོས་ཀྱི་དུས་ཚོད་རེད། དེ་ནང་བཞིན་གྱི་ད་དབྱར་ཁ་ཟེར་དུས་ག་ནི་ད་དྲུག་པ་བདུན་པ་བརྒྱད་པ་དབྱར་ཁ་དང་ཆར་དུས་དེ་ཚོ་ཚང་མ་མཉམ་པོ་འདྲ་བོ་ཞིག་རེད་བ། དེ་ནས་ཨ་ནི་དགུ་པ་10པ་11དེ་སྟོན་ཁ་འདུག་ཤག་ཨ་ནི་12དང་པོ་གཉིས་པ་བྱེད་རོགས་དེ་ད་ལྟ་དགུན་སྟོད་ཟེར་ནས་དགུན་སྨད་ཟེར་ནས་ད་དགུན་ཁ་ལ་འདུག་བཞིན། ནམ་དུས་བཞི་ལ་དབྱེ་བ་ཡིན་ན་འདུག་བཞིན་ནས་དུས་ཚོད་དེ་འདུག་ཆགས་འགྲོ་གི་རེད། དེ་ཡིན་དུས་ག་ད་དཔྱིད་ཀ་གི་དུས་ཚོད་འདྲ་བོ་ཆ་བཞག་པ་ཡིན་ན་དཔྱིད་ཀ་གི་དུས་ཚོད་དེ་ཚ་བ་ཆེན་པོ་ཡོད་དུས་ག་ནས་སྤྱིར་བཏང་ད་ལྟ་དེང་སང་དྲ་རྒྱ་དང་དེ་བ་ནས་ད་ཚ་བ་ཆེན་པོ་ཡིན་ན་ག་རེ་ག་རེ་བྱེད་དགོས་མེད་དེ་ཚོ་ལམ་སྟོན་ད་མང་པོ་ཡོད་རེད་བ། ད་ཡིན་ནའི་གི་ད་གསོ་བ་རིག་པའི་གཞུང་ནས་བཤད་པ་ཡིན་ན། ད་ད་ལྟ་ང་ཚོའི་གི་ཟས་དང་སྤྱོད་ལམ་འདྲ་བོ་ཞིག་ད་རིང་གི་ད་བརྗོད་གཞི་འདྲ་བོ་ཆ་བཞག་ན་ཟས་དང་སྤྱོད་ལམ་རེད་བ། དེ་ཡིན་དུས་ག་ནས་ཟས་འདྲ་བོ་ཆ་བཞག་ནས་ཚ་བ་ཡོད་དུས་ག་ནས་ང་ཚོའི་གི་བསིལ་བ་དང་ད་གྲང་བ་དང་དེ་ཚོ་དེ་བསྟེན་དགོས་ཡ་ཞིག་རེད་བ། དེ་ཡིན་དུས་ཟས་ཀྱི་ཆ་ནས་འདུག་སེ་རེད། ད་དེའི་སྐབས་སུ་ལ་སྤྱིར་བཏང་ནས་ང་ཚོ་ག་རེ་བྱེད་དགོས་ལབ་ན། དགུན་ཁ་ཟླ་བ་གསུམ་གྱི་རིང་ག་ལ་ནི་བད་ཀན་དེ་ཚོ་དཔེ་ག་ལ་ཁོག་པ་ནང་ལ་བསགས་བསྡད་ཡོད་རེད། ད་ཁོ་བསགས་བསྡད་པ་ནང་བཞིན་ཡང་ཡར་ལངས་ལྡང་ཡས་ཀྱི་དུས་ཚོད་ཅིག་རེད་བ། དེ་འདྲ་བོ་ཆ་བཞག་ན་དཔྱིད་ཀ་གི་དུས་ཚོད་དེ་ལ་བད་ཀན་ཡར་ལྡང་ཡས་ཡོད་དུས་ག་ནས་བད་ཀན་ཡར་འཕེལ་ཡོང་ཡས་དུས་ཚོད་ཞིག་ཆགས་བསྡད་ཡོད་རེད། ག་རེ་བྱེད་དགོས་ལབ་ན་དཔྱིད་ཀ་ཚ་བ་ཡོད་དུས་ག་ནས་ཕྱི་ལོགས་ཀྱི་ད་ག་ལབ་དགོས་རེད། མེ་དང་ཉི་མའི་གི་ད་དྲོད་ལབ་དགོས་རེད། ག་ལབ་དགོས་རེད། ཉི་འོད་ཀྱི་དྲོད་དེ་གིས་ནི་ནང་ལོགས་ཀྱི་ག་ལབ་དགོས་རེད། མེ་དྲོད་དེ་ཚོ་ཡར་ལྡང་ཕྱིན། དེ་བྱེད་དུས་ག་ནས་ནི་བད་ཀན་ཡར་ལྡང་ཡོང་བའི་དུས་ཚོད་རེད། དེ་ཡིན་དུས་དེའི་སྐབས་སུ་ལ་ནི་བད་ཀན་མར་ཞི་ཡའི་ཆེད་དུ་ལ་སྨན་ད་སྨན་མ་རེད། ཟས་དང་སྤྱོད་ལམ་ཡོད་ར། འོ་དེ་གིས་དེ་བསྟེན་ཡ་གལ་ཆེན་པོ་འདྲ་བོ་ཞིག་རེད། དེ་ནང་བཞིན་གྱི་ད་ཚ་བ་ཡོད་དུས་ད་དུག་ལོག་སྲབ་སྲབ་གྱོན་ཡ་དེ་འདྲ་རེད། དེ་ནང་བཞིན་གྱི་ད་ཤིང་སྡོང་དང་ཉི་གྲིབ་དེ་ཡོད་ར། བསིལ་པོ་ས་བསིལ་ས་ལ་བསྡད་ཡ་དེ་ཚོ་རེད། དེ་ནང་བཞིན་གྱི་ད་ཁ་ལག་འདྲ་བོ་ཆ་བཞག་ནས་ཀྱི་ད་ནས་རྩམ་ད་ནི་གཞུང་ནས་བཤད་པ་ཡིན་ད་ནས་རྩམ་དང་ད་ཁ་ལག་སྔོ་ཚོད་རིགས་དང་དེ་ཚོ་ཡོད་ར། འོ་དེ་ཚོ་འདུག་སེ་བསྟེན་དགོས་རེད་ཟེར་ནས་ད་ལྟ་དཔྱིད་ཀའི་དུས་ཚོད་འདྲ་བོ་འདིར་ད་གང་ལྟར་བད་ཀན་ཞི་བར་བྱེད་པའི་གི་བད་ཀན་ཡར་ལྡང་དུས་ག་ནས་བད་ཀན་ཞི་བར་བྱེད་པའི་གི་དུས་ཟས་དང་སྤྱོད་ལམ་དེ་ཚོ་བསྟེན་དགོས་ཀྱི་རེད། ཨ་ནི་དམིགས་བསལ་གྱི་རྩོལ་བཅག་བྱེད་ཡ་དེ་ཝོ་ཀིང་ལབ་ཀྱི་ར། ད་ང་ཚོ་ཡར་མར་འདུག་སེ་ལུས་རྩལ་བྱེད་ཡ་ཅིག་ཡོད་ར། ཤུགས་ཆེན་པོ་མ་ཡིན་པ་བྱས་སྤྱིར་བཏང་ནས་རྩོལ་བཅག་བྱེད་ཡ་དེ་བད་ཀན་གྱི་ག་ལབ་དགོས་རེད། བད་ཀན་གྱི་ན་ག་ལབ་དགོས་རང་བཞིན་ཅན་ལ་དེ་དགོས་ཡ་ཅིག་རེད་ར། དེ་ཡིན་ད་དཔྱིད་ཀ་བྱས་ད་དབྱར་ཁ་འདྲ་བོ་ཆ་བཞག་ན་དབྱར་ཁ་དེ་ད་ཆར་པ་གི་དུས་ཚོད་འདྲ་བོ་ར། དབྱར་དུས་མཁའ་ལ་སྤྲིན་དུས་ཆར་གྱི་དུས་ལབ་དུས་ག་ནས་ད་ཆར་པ་བརྒྱབ་དེ་འདྲ་བྱེད་དུས་ག་ནས་ད་ཕྱི་གི་ག་ལབ་དགོས་རེད། འབག་བཙོག་དང་དེ་བྱས་ནས་ཆུ་དང་དེ་ཚོ་གཙང་མ་ཞེ་དྲག་མེད་དུས་ག་ནས་ཨ་ནི་ཡང་ཆུའི་གི་རྐྱེན་གྱིས་བྱས་ནས་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ག་ནས་ཆུ་གི་དབྱར་ཁའི་གི་ད་ལྟ་ཆར་པའི་གི་ཆར་པ་ཡར་འགོ་བཙུགས་དུས་ག་ནས་ཆུ་ཞིག་འདུག་བ། དེ་དཔེ་ག་ལབ་དགོས་རེད། དུག་རྫས་འདྲ་བོ་ཞིག་དུག་རྫས་ལབ་ག་ལབ་དགོས་རེད། ད་བར་སྣང་གི་ད་ལྟ་དེ་དུག་རླངས་མང་པོ་ཅིག་ཡོད་ར། དེ་ཚོའི་གི་འབག་བཙོག་གི་དེ་ཚོ་བྱས་ནས་གི་ད་དབྱར་ཁའི་གི་ཆར་པ་བརྒྱབ་པའི་འགོ་བཙུགས་དུས་ག་ནས་ཆུ་དང་པོ་དེ་ང་ཚོས་བཙོག་པ་འདྲ་བོ་དེ་བརྩི་དུས་ག་ནས་ནི་གཟུགས་པོའི་མེ་དྲོད་འདྲ་བོ་ཆ་བཞག་ནས་གི་མེ་དྲོད་ནང་ལོགས་ ཕོ་བ་གི་མེ་དྲོད་ཉམས་ཡག་གི་རྒྱུ་གཙོ་བོ་འདྲ་བོ་དེ་དེ་སྐབས་དེ་ཆར་པའི་གི་ཆུ་དང་བརྗོད་ར། ད་ལྟ་དེའི་སྐབས་སུ་གི་ད་དབྱར་དུས་ཀྱི་སྐབས་སུ་ལ་མེ་དྲོད་ཉམས་འགྲོ་ཡག་གི་དེ་ཅིག་ཉེན་ཁ་ཅིག་ཡོད་དུས་ག་ནི་ད་མེ་དྲོད་གསོ་ཡག་དང་དེ་ཚོ་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ཚོའི་སྐབས་སུ་ཟས་འདྲ་བོ་ཆ་བཞག་ན་ཟས་སྐོམ་དེ་ཚོ་ད་དབྱར་ཁ་འདྲ་བོ་ཡིན་ད། ང་ཚོའི་གི་ད་དབྱར་དགུན་དྲོ་བ་བསྟེན་ན་ཏིས་ཅིག་དྲོ་པོ་བསྟེན་དགོས་ཀྱི་ཡོད་རེད། ཆར་པ་དང་དེ་འདྲ་ཡོད་དུས་ག་ནི་ད་ཏིས་གྲང་མོ་ད་ག་ལོ་ཆར་རླུང་དང་དེ་ཚོའི་རྐྱེན་གྱིས་གྲང་མོ་ཆགས་དུས་ག་ནི་དབྱར་དགུན་འདི་ལ་དྲོ་བ་འདུག་བསྟེན་དགོས་ཀྱི་རེད། ད་དེ་ནང་བཞིན་སྟོན་ཁ་རེད། སྟོན་ཁ་དེ་སྤྱི་ཟླ་9་པ་10་པ་11་ལ་དུས་ག་ནི་སྟོན་ཁ་དེ་ལ་ཡ་ད་ལྟ་དེ་དབྱར་གྱི་དུས་ཚོད་ལ་མཁྲིས་པ་བསགས་ས་ཡོད་དེ་ཚོ་ཡ་འདུག་སྟོན་ཁ་ཡ་ལྡང་ཡོང་གི་རེད། ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་མཁྲིས་པའི་གི་དུས་ཚོད་ག་རེ་སྤྱི་ཟླ་9་པ་10་པ་དེ་ལ་མཁྲིས་པ་ཡ་ཤུགས་ཆེན་པོ་ལྡང་དུས་ག་ནི་མི་ཁ་ཤས་ད། དེའི་སྐབས་སུ་ལ་དེ་ཞེ་མེར་རྒྱག་ཡ་ཡོང་གི་རེད། མགོ་ན་ཡ་ད་དེ་ཚོ་ཞིག་འདུག་དེ་ཚོ་སྤྱི་ཟླ་10་པ་ནང་ལ་མང་པོ་བྱུང་གི་རེད། ད་དེ་ནད་རྟགས་འདྲ་བོ་ཆ་བཞག་ན་ད་དེང་སང་ད་9་པ་10་པ་11་འདུག་སེ་བྱས་པ་ཡིན་དུས་ག་ནི་མི་མང་པོ་ཅིག་ལ་མགོ་ན་ཡ་ད་དེ་ཚོ་ཡོང་ཡ་གི་མཁྲིས་པ་ད་དགུན་ཁ་དང་དབྱར་ཁ་བསགས་བཞག་རྒྱུ་མཁྲིས་པ་དེ་ཡར་འཕེལ་ཡོང་ཡ་གི་འདུག་སེ་རྟགས་ཡོད་རེད། དེ་ཡིན་དུས་ག་ནི་ད་ཟས་ཡིན་ནའི་གི་བསིལ་བ་རིགས་དང་དེ་ཚོ་བསྟེན་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་རེད། ཨ་ནི་དེ་ཡིན་དུས་ད་དེ་བྱེད་རོགས། ད་ད་ལྟ་དགུན་ཁ་འདྲ་བོ་ཆ་བཞག་པ་ཡིན་ན་དགུན་ཁ་དེ་ད་གནམ་གཤིས་གྲང་མོ་ཡིན་དུས་ག་ནི་ཕྱི་ཡི་ད་ཁོར་ཡུག་དེ་ཚོ་ད་གྲང་མོ་རེད་བ། དེ་ཡིན་དུས་ག་ནི་དགུན་ཁ་གྲང་མོ་བྱས། དེ་ནང་བཞིན་གྱི་དགུན་ཁ་དེ་ལ་ནི་ནམ་དུས་ཀྱི་ཆ་བཞག་པ་ཡིན་ནའི་གི་ད་དཔེ་མཚན་རིང་པོ་ཞེ་པོ་ཞིག་རེད། དེ་ཡིན་དུས་ཞོགས་ཀས་ད་ཉི་མ་ཐུང་ཐུང་བྱས་མཚན་རིང་པོ་ཡོད་དུས་ག་ནི་ད་ཨ་ནི་ནང་ལོགས་ལ་ཡ་ཕོ་བའི་གི་མེ་དྲོད་ཤུགས་ཆེན་པོ་འཕེལ་བསྡད་དུས་ག་ནི་ཁ་ལག་དང་དེ་ཚོ་མགྱོགས་པོ་མགྱོགས་པོ་འཇུ་འགྲོ་གི་རེད་བ། མེ་དྲོད་ཤུགས་ཆེན་པོ་ཡོད་དུས་ཁ་ལག་མགྱོགས་པོ་མགྱོགས་པོ་འཇུ་གི་རེད་བ། དེ་ཡིན་དུས་ག་ནི་དགུན་ཁའི་དུས་ཚོད་དེ་ལ་མཚན་མོ་རིང་པོ་ཡོད་དུས་ག་ནི་ད་ང་ཚོས་ཀྱི་ཁ་ལག་དེ་ཚོ་ཡིན་ནའི་གི་ད་དེ་ཁ་ལག་དེ་ལྕི་བ་འདྲ་བོ་ལབ་ར། ད་ལྟ་ཤ་དང་ད་ཤ་ཁུ་འདྲ་བོ་ད་ག་རེ་ཡིན་ནའི་ད་ཁ་ལག་མེ་དྲོད་དེ་ཚོ་སྲུང་ཡའི་ཆེད་དུ་ལ་དགུན་ཁ་དེ་ཚོ་ཁ་ལག་དེ་ཚོ་ད་འདུག་སེ་ནི་དྲོ་པོ་བསྟེན་དགོས་རེད། ད་ཟས་དང་ད་རོ་དང་ནུས་པ་འདྲ་བོ་ཆ་བཞག་ན་རོ་གི་འདྲ་བོ་ཆ་བཞག་ན་ང་ཚོས་ཀྱི་ད་ལྟ་དེ་ཁ་ལོར་དགུན་ཁ་འདྲ་བོ་ཡིན་དབྱར་དང་དགུན་ནི་དང་པོའི་རོ་གསུམ་བསྟེན་ལབ་ར། དང་པོའི་རོ་ལོ་དེ་མངར་མོ་བྱས་སྐྱུར་མོ་བྱས་ད་ལྟ་དེ་ཡོད་ར། མངར་སྐྱུར་ལན་ཚྭ་དེ་ཚོ་དེ་དགུན་ཁའི་དུས་ཚོད་ནས་ཤས་ཆེ་བ་བསྟེན་ཡ་རེད། དེ་ནང་བཞིན་སྤྱོད་ལམ་ཡིན་ནའི་ད་སྤྱོད་ལམ་དྲོ་པོ་བྱེད་ཡ་དང་ད་ཡོད་ར། དེ་གའི་དེ་ཆ་ཚང་དགུན་ཁའི་དུས་ཚོད་ནས་ད་འདུག་དུས་བཞི་འདུག་མ་འགྲེལ་བཤད་འདྲ་བོ་བརྒྱབ་ན་འདུག་ཟེར་ར། ད་ཟས་དང་སྤྱོད་ལམ་ལབ་དུས་ག་ནས་ཟས་དང་སྤྱོད་ལམ་དེ་ང་ཚོ་ལ་ཏག་ཏག་རན་པོ་ཅིག་བསྟེན་པ་ཡིན་ན་ཕན་གོ། ད་དེ་ལོག་པ་ཡིན་ན་ར། ཟས་སྤྱོད་ལེགས་བསྟེན་ལུས་དང་སྲོག་འཚོ་ཞིང་ཡིན་ལ་ར། ད་ཟས་སྤྱོད་ལེགས་པོ་བསྟེན་པ་ཡིན་ན་ལུས་འཚོ་ཐུབ་གོ། ཨ་ནི་སྨན་ལག་ལོག་པས་ནད་རྣམས་སྐྱེད་པར་བྱེད་ལབ་དུས་ག་ནས་སྨན་པ་དང་ད་དཔེ་ཁ་ལག་མ་ཟ་ནས་འདུག་སེ་བསྡད་པ། ལྷག་པ་ལབ་དུས་ག་ནས་དཔེ་ཁོ་རང་ད་ཡང་ཟས་དྲགས་པ་ཡོད་ར། སྨན་ལག་ལོག་པ་ལབ་དུས་ག་ནས་ད་ཟས་ལོག་པ་ལབ་དུས་ག་ནས་ད་ཁ་ལག་ག་ལབ་དགོས་རེད། རྙིང་པ་དེ་འདྲ་ཟ་བ་དེ་འདྲ་ད་དེ་ནང་བཞིན་མ་འཕྲོད་པ་ཟས་དེ་ཡོད་ར། ཁ་ཤས་ཟས་དུག་ཤོར་ཡ་དེ་ནས་ཡོང་གི་འདུག་ཉ་ཤ་དང་སྒོ་ང་མཉམ་པོ་ཟ་ན་ལོག་པ་འདྲ་བོ་ཆགས་ཀྱི་ར། དེ་ལམ་སང་བཤལ་གྱི་རེད། ཡང་མིན་ན་ཚ་བ་འབར་དེ་འདྲ་བྱས་ནས་ད་ལོག་པ་ལབ་དུས་ག་ནས་ད་སྨན་ལག་ལོག་སོང་། སྨན་ལག་ལོག་ན་ནད་རྣམས་སྐྱེད་པར་བྱེད་ལ། ད་ན་ཚ་སྐྱེ་ཡ་དེ་ཚོ་ཡིན་ན་ཟས་ཚུལ་བཞིན་བསྟེན་པ་ཡིན་ན་གཟུགས་པོ་འཚོ་གི་རེད། སྨན་ལག་ལོག་པ་ཡིན་ན་ནི་ནད་སྐྱེ་གི་རེད་ཟེར་ནས་ཟས་དང་སྤྱོད་ལམ་ནང་ད་དེ་འདྲ་འདྲ་བོ་ཞིག་རེད་ཟེར་ཞུ། དེ་ནས་སྨན་པ་རྣམ་རྒྱལ་ཀུན་བཟང་ལགས། ད་གོང་དུ་ད་ལྟ་སྨན་པ་མཚམས་གཅོད་ལགས་ཀྱིས་ད་ཅིག་ནམ་དུས་རེ་རེ་གི་ཁོ་ཅིག་གི་ཟས་སྤྱོད་བསྟེན་སྟངས་སྐོར་ལ་དེ་འདུག་འགྲེལ་བཤད་སྐྱོན་གནང་སོང་། ད་ཡིན་ནའི་ཡང་ཅིག་ས་ཆ་ཁ་ཤས་ལ་ཡ་ཅིག་ཁོ་རང་ས་ཆའི་བབ་ཀྱིས་ད་ཅིག་ལོ་གཅིག་ནང་ལོགས་ལ་ཡ་ནམ་དུས་བཞི་ཀ་མེད་པ་བྱས་ཡང་ནམ་དུས་གཉིས་མ་ཞིག་མེད་རྒྱུ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་དེ་འདྲའི་སྐབས་ལ་ཡ་ཅིག་ཡང་ཟས་དང་སྤྱོད་ལམ་གྱི་བསྟེན་སྟངས་དེ་ག་འདྲ་ཞིག་བསྟེན་དགོས་རེད། ལགས་རེད། ད་སྤྱིར་བཏང་གི་ནམ་དུས་བཞི་ཞེས་བཤད་ཡོང་དུས་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་གསུང་ཡ་འདི་གཙོ་བོ་བོད་ཀྱི་གསོ་བ་རིག་པའི་གཞུང་འདི་བོད་ལ་བྲིས་བཞག་པ་ཅིག་དང་བོད་ཀྱི་ཁོར་ཡུག་དང་བོད་ཀྱི་མི་མང་གི་ཆེད་དུ་གཙོ་བོ་བྲིས་བཞག་པ་ཡིན་མིན་ཙང་བོད་ལ་ནམ་དུས་བཞི་ཡོད་རེད་བ། དེ་འདྲ་རེད། ཡིན་ན་ཡང་ད་དེང་སང་འཛམ་བུ་གླིང་ཁྱོན་ཡོངས་ཀྱི་བསམ་བློ་བཏང་ཡིན་པ་ཡིན་ན། དཔེར་ན་རྒྱ་གར་ལ་ཆ་བཞག་པ་ཡིན་ན་རྒྱ་གར་ལྷོ་ཕྱོགས་ལ་ཡ་དགུན་ཁའི་གི་གནམ་གཤིས་དེ་ཡོད་མ་རེད་བ། ང་རང་ཚོ་དུ་བ་ཡོད་པ་ནང་བཞིན། ཨ་ནི་ད་ལྟའི་དུས་ཚོད་ལ་ཡ་དཔེར་ན་ཆ་བཞག་ན་ང་རང་ཚོ་རྡ་རམ་ས་ལ་དེང་སང་ཆར་ཞོད་ཀྱི་དུས་ཚོད་རེད་དེ། ལ་དྭགས་ལ་ཡ་ཨ་ནི་གནམ་གཤིས་སྐམ་པོ་རེད་བ། ད་ནང་བཞིན་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཕྱིན་པ་ཡིན་པ་ཡིན་ན། ཕ་གིའི་ཉི་མ་དཔེ་ཤར་ཅིང་སྐྱིད་པོ་ཞེ་པོ་ཅིག་གུང་སེང་བཏང་ཡ་དུས་ཚོད་རེད་བ། ཨ་ནི་མ་ནི་མ་འཛམ་བུ་གླིང་ལྷོ་ཕྱོགས་དཔེར་ན་ཨོ་སི་ཀྲེ་ལི་ཡ་ལ་ཕྱིན་པ་ཡིན་པ་ཡིན་ན། དེང་སང་དགུན་ཁའི་དུས་ཚོད་སོགས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཁྱོན་ཡོངས་ཀྱི་གནས་སྟངས་དེ་ག་རེ་བཏང་དགོས་རེད་ཟེར་ན། ཟས་སྤྱོད་དབང་གིས་འཕྲལ་ལ་བྱེད་པ་ཡོད་གསུངས་ཡོད་ང་ཚོ་སྨན་གཞུང་ནང་། ཟས་སྤྱོད་དབང་གིས་འཕྲལ་ལ་བྱེད་པ་ཟེར་དུས་འཕྲལ་འཕྲལ་གྱི་ང་རང་ཚོའི་ངོས་ནས་ནོར་གྱི་ཡོད་རེད། ཕྱིའི་འབྱུང་བའི་འགྱུར་བ་ལ་བརྟེན་ནས་འཕྲལ་དུ་གནོད་ཀྱི་རེད་གསུངས་ཡོད་རེད། དེ་འདྲ་ཡིན་ཙང་གལ་ཆེ་ཤོས། ཕྱིའི་འབྱུང་བའི་གི་འགྱུར་འགྲོས་དེ་དུས་བཞི་གི་འགྱུར་འགྲོས་འདི་ང་ཚོ་སྤྱི་བཏང་རབ་ཏུ་བཤད་པ་རེད། བསྟན་བཅོས་ཀུན་ལ་སྤྱི་བཏང་བས་ཁྱད་པར་བ་ནི་དམིགས་ཀྱིས་བསལ་གསུངས་པ་ནང་བཞིན་ཁྱད་པར་གྱི་འགྱུར་བ་ག་རེ་འགྲོ་གི་འདུག་དེ་ལ་བརྟེན་ནས་ཏན་ཏན་སྤྱོད་ལམ་བྱེད་དགོས་རེད། དཔེར་ན། ལན་ཀྲན་རུ་ཆ་བཞག་པ་ཡིན་པ་ཡིན་ན་ལན་ཀྲན་ལ་ཡ་ཞོགས་ཀས་ཉིན་གུང་དགོང་དག་ཉི་མ་གཅིག་ལ་ཡ་དུས་བཞི་གི་གནམ་གཤིས་ཀྱི་བསྟན་གྱི་འདུག་བ། དེ་འདྲ་ཡིན་ཙང་དེ་འདྲའི་སྐབས་ལ་ཡ་སོ་སོ་རང་གིས་གྲ་སྒྲིག་བྱེད་འགྲོ་དགོས་རེད་མ་གཏོགས། ད་ད་རིང་དབྱར་ཁའི་དུས་ཚོད་རེད་བྱས་བྱས་ནས། ཨ་ནི་ག་སོ་རེད། ཉི་མ་ཡོ་རོབ་གཞན་པ་ལ་གནམ་གཤིས་སྐྱིད་པོ་ཡོད་པ་ནང་བཞིན་ཅིག་དུག་ལོག་ཀྲབ་ཀྲབ་གྱོན་ཕྱིན་པ་ཡིན་ན། གློ་བུར་ཐོལ་རྒྱག་ཆར་པ་བརྒྱབ། གནམ་གཤིས་ལྷགས་པ་གྲང་མོ་བརྒྱབ་ཡིན་ན་རླུང་ན་ཡ་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་ད་སྤྱིར་བཏང་གི་དུས་ཚོད་ ནམ་དུས་འགྱུར་བ་མེད་པ་ཡིན་ན་ཡང་ཕྱིའི་ཁོར་ཡུག་འགྱུར་བ་ག་འདྲས་འདུག་ཕྱིའི་གནམ་གཤིས་འགྱུར་བ་ག་འདྲས་འདུག་ཉིན་རེ་ཉིན་རེ་ཚ་གྲང་ག་འདྲས་འདུག་ཉིན་རེ་ཉིན་རེ་བཞའ་ཚན་ག་འདྲས་སླེབས་ཀྱི་འདུག་དེ་འདྲས་ལ་དོ་སྣང་བྱེད། དེང་སང་དུས་ཚོད་ལ་ཡ་ད་དུས་ཚོད་སྐད་འཕྲིན་རེད། འདི་གའི་དྲ་རྒྱ་ཐོག་ནས་གོ་རྟོགས་མང་པོ་རྙེད་ཀྱི་ཡོད་པ་ཡིན་ཙང་དེ་འདྲའི་འགྱུར་བ་ག་རེ་འདུག་དེ་ལ་བརྟེན་ནས་ད་ཟས་སྤྱོད་འཕྲོད་བསྟེན་བྱས་པ་ཡིན་ན་ན་ཚ་མང་པོ་སྔོན་འགོག་བྱེད་ཐུབ་ཀྱི་རེད། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ནས་སྨན་པ་མཚམས་གཅོད་ལགས། ད་གཅིག་གིས་ད་ང་རང་ད་ཟས་སྤྱོད་དང་འབྲེལ་བའི་སྐོར་ལ་ཡ་ད་འདུག་ཅིག་སྐད་ཆ་བཤད་ཀྱི་ཡོད་དུས། ད་དམིགས་བསལ་གྱིས་ད་དེང་སང་གཅིག་གིས་ད་ཅིག་ཟ་ཁང་དེ་འདྲའི་ནང་ལོགས་ལ་ཡ་ད་ཞལ་ལག་མཆོད་པར་ཕེབས་པའི་སྐབས་སུ་ལ་ཡ་ད་ཞལ་ལག་རིགས་གཅིག་ད་ཁོ་རང་གཅིག་ཟ་སྟངས་ད་ཟ་སྟངས་ཟེར་བ་ར་འདི་ཁོ་རང་གྲང་མོ་ཟ་ཡ་དེ་འདྲས་འདུག་ད་དེ་འདྲས་ཡིན་དུས་ར་ཡང་གཅིག་ང་ཚོ་བོད་པའི་གི་གཅིག་སྨན་པ་ཚོས་གི་ད་ཅིག་བསླབ་བྱ་བསྐྱོན་གནང་དུས་ཅིག་དེ་འདྲའི་གྲང་མོ་རིགས་འདི་ཟ་ཡ་ཡོད་མ་རེད་ཟེར་བྱས་འདུག་ཞེས་གསུངས་གནང་གི་འདུག་ད་དེའི་གཅིག་རྒྱུ་མཚན་འདྲ་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཅེ་ན་ནི། ལགས་རེད། ད་སྤྱིར་བཏང་ནས་ང་ཚོ་བོད་པ་ཆུང་དུས་ཀ་ནས་ད་ང་ཚོ་གི་ཞེ་པོ་ཅིག་གྲང་མོ་ཟ་ཡ་ད་དེ་འདྲས་ལ་གོམས་གཤིས་མེད་པ་འདྲ་ཞིག་རེད། དྲང་མོ་བྱས་ན་ང་ཚོ་ར་ཆུང་དུས་ཀ་ནས་གོམས་གཤིས། ཕྱི་རྒྱལ་དེ་ཚོ་ཡིན་ན་ད་ཆུང་དུས་ཁོ་རང་ནས་ཁོ་རང་ཚོ་གྲང་མོ་ཟ་ཡ་ད་གྲང་ཚལ་ཟ་ཡ་ད་ཆུ་ཡིན་ནའི་འཁྱག་པ་ཆུ་གི་འཐུང་ཡ་དེ་འདྲས་ད་གོམས་གཤིས་ཡོད་ར། ད་ང་ཚོ་བོད་པ་ཡིན་ཆུང་དུས་ཀ་ནས་གཅིག་ནས་གོམས་གཤིས་ཡོད་མ་རེད། གཉིས་ནས་ད་ང་ཚོ་ག་རེ་ཆ་བཞག་ཟེར་ན། ཕོ་བ་དེ་གལ་ཆེན་པོ་ཡིན་པ། ད་ང་ཚོ་ན་ཚ་ལབ་རེད་ག་ལབ་རེད། ད་བྱུང་ཡ་གཙོ་བོ་དེ་ད་གཟུགས་པོའི་ནང་ལོགས་ལ་ཡ་ཕོ་བ་དེ་ཡག་པོ་མེད་པ་ཡིན་ན་ཨ་ནི་བྱེད་ལས་ཆ་ཚང་འཁྲུག་ཡ། དེ་ནས་ད་མཆིན་པ་གི་ཁྲག་ཡག་པོ་མ་བཟོ་ཡ་ད་ཅིག་ཡོད་ར། ད་ངས་ཚོ་དབྱེ་བ་མ་ཕྱེ་ཡ་དེ་ཚོ་བཟོས་དུས་ག་ནས་ཕོ་བ་དེ་ལ་ཨ་ནི་ཕོ་བ་དེ་ག་རེ་ལབ་ན་ང་ཚོས་གི་ད་ཁ་ལག་དང་མ་བཟོས་ནས་ད། འཇུ་ངེས་འདྲ་བོ་ར་བོ་ར་ཌའི་ཇེ་སི་ཊི་གཙོ་བོ་འདི་ད་ཕོ་བ་རེད། ཕོ་བ་ནང་ལོགས་ལ་ཡ་ད་ད་ལྟ་ང་ཚོས་གི་ད་མེ་དྲོད་གསུམ་འདུག་བཞིན་ཤེས་དགོས་ར། དེ་ཡིན་དུས་ག་ནས་ཁ་ལག་དང་མ་བཟོས་ནས་གི་ད་དེ་ལ་གྲང་མོ་དང་གཅིག་ད་ད་ལྟ་ཆུ་གྲང་མོ་རེད། ཁ་ལག་རྗེན་པ་རེད། དེ་ཚོ་དེ་གས་དེ་ག་རེ་ལབ་ན་མང་པོ་ད་མཚམས་མཚམས་ད་སྤྱིར་བཏང་པ་ར་པ་ར་ལ་མཆོད་ན་ད་གལ་ཡོད་མ་རེད། ཡིན་ནའི་ཁ་ཤས་ཡང་ཞོགས་ཀས་སྔ་པོ་ནས་ག་ལ་ཞོགས་ཇ་མ་མཆོད་བྱས་ཤིང་ཏོག་ཁོ་རང་མཆོད་འགྲོ་མཁན་ཕན་ངེས་དེ་འདྲས་ཡོང་གི་འདུག་ཡང་ཆུ་ལྟ་བུ་ཡིན་ནའི་གི་པད་ཁོ་རང་འཁྱག་པ་འཁྱག་ཆུ་ཁོ་རང་མ་ཤི་མ་འཐུང་གི་དེ་འདྲས་ཡོང་གི་འདུག་དེ་ཡིན་དུས་ག་ནས་དེ་ཚོས་གི་ཕོ་བ་གི་ནང་ལོགས་ལ་མེ་དེ་ཡོད་ན་མེ་དྲོད་ལབ་དུས་ག་ནས་ཕོ་བ་ནང་ལོགས་དྲོད་ཡོད་ར། དེ་ཆ་ཚང་མར་ཉམས་པར་བྱེད་དགོས་ར། མར་ཉམས་བཅུག་དགོས་ར། དེ་མེ་ཉམས་པ་ཡིན་ན་ང་ཚོ་འདྲ་བོ་ཆ་བཞག་ནས་གི་ད་ད་ལྟ་ག་ལ་བ་ཆུ་ཅིག་བསྐོལ་དགོས་ཀྱི་ཡོད་ན། ད་ད་ལྟ་ཐབ་སྒང་ལ་ཡང་མེ་འདུག་སེ་བཏང་པ་ཡིན་ན་ཆུ་ཁོལ་གི་རེད་བ། དེ་ནང་བཞིན་གྱི་ད་མེ་དེ་མེད་པ་ཡིན་ན་ཆུ་ཁོལ་ཐུབ་མ་རེད་བ། དེ་ནང་བཞིན་ཕོ་བ་དེ་ནང་ལོགས་ལ་མེ་དྲོད་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་ཁ་ལག་དེ་ཡག་པོ་འཇུ་ཐུབ་མ་རེད། ཁ་ལག་ཡག་པོ་མ་འཇུ་བ་ཡིན་ན་ད་དེ་མཆིན་པ་ལ་རུ་མཆིན་པ་ནང་ལོགས་ནས་དྭངས་སྙིགས་ཡག་པོ་ཕྱེ་མ་ཐུབ། ད་གང་ལྟར་དེ་འདྲས་བྱས་ནས་ད་གཟུགས་པོའི་ནང་ལོགས་ཀྱི་ཁྲག་དང་ད་ཅིག་ཡོད་ར། དེ་འདྲས་བཅུད་དེ་གི་ཆ་ཚང་ཡག་པོ་ཅིག་ཕེབས་མ་ཐུབ་ག་ནས། གཙོ་བོ་དེ་ཕོ་བ་རག་ལས་དུས་ག་ནས་འདི་ཕོ་བ་གི་མེ་དྲོད་སྲུང་ཡའི་ཆེད་དུ་ལ་ང་ཚོས་གི་ད་གྲང་མོ་དེ་དང་རྗེན་པ་རིགས་ཤོར་བ་དེ་ཞེ་དྲག་ཟ་རྒྱུ་ཡོད་མ་རེད་བྱས་ནས་བོད་པའི་གི་ད་སྨན་པ་ག་བ་འགྲོ་ནས་ནད་པ་དེ་ཚོ་ལབ་གི་འདུག་ག་ཚོད་གྲང་མོ་མ་ཟ་ད་ཅིག་ཅིག་ཞོག་ཁོག་མ་ཟ་ཅིག་ཅིག་དེ་ཚོ་ད་ནམ་རྒྱུན་ནས་མང་པོ་ལབ་བསྡད་ཡ་ཆོག་ར། ང་ཚོའི་གི་བོད་པའི་གི་ད་ག་རོ་ང་རང་ཚོ་གི་ད་གོམས་གཤིས་དང་བསྟུན་ནས་ལབ་དགོས་ར། དེ་གི་ག་ལ་གོམས་གཤིས་ཁོ་རང་མེད་དུས་ག་ནས་དེ་འདྲས་ཅིག་ཟ་བ་ཡིན་ན་གནོད་ཡ་དང་གཅིག་གཅིག་ནས་ཕོ་བའི་མེ་དྲོད་ཁོ་རང་སྲུང་སྐྱོབ་བྱེད་ཡའི་ཆེད་དུ་ལ་ང་ཚོས་གི་འདུག་སེ་ནས་འགོར། ད་དེའི་སྲུང་སྐྱོབ་ཕོ་བའི་མེ་དྲོད་དེ་སྲུང་སྐྱོབ་ཡག་པོ་མ་བྱས་པ་ཡིན་ན་ན་ཚ་འདྲ་བོ་ཆ་བཞག་ན་ད་ད་ལྟ་ང་ཚོ་རྒྱུ་གཙོ་བོ་དེ་མ་ཞུ་བ་འདྲ་བོ་ཞིག་རེད། ད་ཁ་ལག་མ་ཞུ། དེ་ནས་ཡང་དྲེག་པ་རྒྱབ་ཡོང་ངེས་འདྲ་བོ་ནི་ཕོ་བ་ཡང་ཁེངས་ཡོང་ངེས་འདྲ་བོ་ནི་ཞེ་མེད་ཡང་སྐྱུག་པ་ཡང་སྐྱུག་ངེས་འདྲ་བོ། ཕོ་བ་ནང་ལོགས་ལས་ཀ་ཡག་པོ་མ་བྱེད་དུས་དེ་ཡིན་དུས་ག་ན་ད་དེ་ཚོ་ག་ལེ་ག་ལེ་ཉི་མ་གཅིག་རེ་གཉིས་རེ་ཟླ་བ་དུས་མ་བསྟུད་མར་གལ་སྲིད་ད་ཡང་མིན་ན་ཟས་དང་སྤྱོད་ལམ་དེ་ཚོ་འགྱུར་བ་གཏང་དགོས་ཀྱི་རེད། དེ་མིན་ན། ད་སྨན་འདྲ་བོ་ཡིན་ནའི་ཞོགས་ཀས་ལྟོ་སྟོང་སྐབས་སུ་ལ་ཕོ་བ་མེ་དྲོད་སྐྱེ་ཡ་གི་སྨན་དེ་འདྲ་བསྟེན་པ་ཡིན་ན་འདུག་སེ་ཕན་ཡོང་གི་རེད། དེ་འདྲས་མ་བྱས་པ་ཡིན་ན་ག་ལེ་ག་ལེ་རིམ་པ་རིམ་པ་ཟླ་བ་དང་ལོ་བསྟུད་ནས་ང་ཚོའི་གི་གཅོང་ནད་རིགས་ལབ་ར། ད་ལྟ་གཅོང་ཅན་གྱི་ད་ལྟ་གློ་གཅོང་རེད། དེ་ནང་བཞིན་མ་ཞུ་སྐྲན་སྐྱ་རྦབ་འོར་དང་དམུ་ཆུ་གཅོང་ཅན་ད་ད་ལྟ་དེ་གའི་དེ་འབྲས་དང་སྐྲན་ཡོང་ཡ་དེ་གའི་ཆ་ཚང་ག་རེ་ལབ་ན་རྒྱུ་མ་ཞུ་བ་དེ། ཁ་ལག་ཡག་པོ་འཇུ་མ་ཐུབ་ནི་ཨ་ནི་རིམ་པས་རིམ་པས་ག་ལེ་ག་ལེ་ན་ཚ་ཆགས་ཡ་དེ་ཚོ་དེ་ཆགས་ཡོད་རེད། ད་ནང་གཙོ་བོ་འདྲ་བོ་འདུག་སེ་རེད་བསམ་གི་འདུག་ངས། ལགས་སོ། དེ་ནས་སྨན་པ་རྣམ་རྒྱལ་ཁྱུ་གསར་ལགས། ད་སྤྱིར་བཏང་ནས་ད་ནམ་དུས་ཀྱི་ཁྱད་པར་ལ་ཡ་མ་ལྟོས་པའི་ད་རྒྱུན་ལྡན་ནས་ད་ཅིག་གི་ཟས་དང་སྤྱོད་ལམ་བསྟེན་སྟངས་བརྗོད་ར་བ་དེའི་སྐོར་ལ་ཡ་ཅིག་གི་ལམ་སྟོན་ཅིག་གི་གནང་ཡ་དང་དེ་དང་མཉམ་དུ་ལ་ཡ་ད་ང་རང་ཚོ་བོད་པ་ད་ནས་ཅིག་ང་རང་ཚོ་ད་ཅིག་གི་འཕྲོད་བསྟེན་དང་འབྲེལ་བའི་བགྲོ་གླེང་དེ་གཙོ་བོ་དམིགས་བསལ་ད་ང་ཚོ་བོད་རིགས་ཆགས་བསྡད་ཡོད་ར་བ། དེ་ཡིན་དུས་ད་ང་ཚོ་བོད་རིགས་ཚོས་ཀྱིས་ད་ཅིག་ནམ་རྒྱུན་དུ་ཅིག་གི་ཟས་དང་སྤྱོད་ལམ་ཐོག་ལ་ཡ་དམིགས་བསལ་གྱི་དོ་སྣང་གནང་དགོས་པ་ད་སོ་སོས་འདུག་སེ་བལྟས་བསྡད་པ་རེད་ན་ག་རེ་ག་རེ་གཟིགས་ཀྱི་འདུག་ད་གལ་ཆེ་ཤོས་ང་ཚོ་ག་རེ་རེད་ཟེར་ན། བོད་པའི་སྤྱི་ཚོགས་ནང་ལ་ཡ་ཁ་ལག་ཟས་ཡོང་དུས་མང་ཆེ་ད་དེང་སང་དུས་ཚོད་ལ་ཡ་ག་རེ་བསམ་བཏང་དགོས་ཟེར་ན། མཆིན་པའི་ན་ཚ་དང་འབྲེལ་བ་ཡོད་པའི་ད་གིན་ང་རང་ཚོ་བཀའ་མོལ་ཡོང་བ་ནང་བཞིན་ཅིག་གི་མཆིན་པའི་ན་ཚ་དང་འབྲེལ་བ་ཡོད་པའི་གི་ཟས་སྤྱོད་འཕྲོད་བསྟེན་ནི་གལ་ཆེན་པོ་ཞེ་པོ་རེད་ཤག་ག་རེ་ཟེར་ན། ན་ཚ་མང་པོ་ཅིག་ང་ཚོའི་མཆིན་པ་ལ་ཡ་ཚི་ལུ་རྒྱས་བསྡད་པའི་ན་ཚ་དེ་ཤུགས་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་ཨེ་ཤི་ཡའི་མི་རིགས་ནང་ལ་མང་ཆེ་མཆིན་པའི་ཚི་ལུ་རྒྱས་བསྡད་ཡོད་ཙང་། དེ་ལ་བརྟེན་ནས་ཨ་ནི་ཁྲག་ལ་ཚི་ལུ་རྒྱས་ཤག་ཟེར་དང་། ད་ནང་བཞིན་ཅིག་གི་ཞག་རྩི་གཞན་པ་རིགས་རྒྱས་བྱས་ནས་ཨ་ནི་སྙིང་གི་ན་ཚ་ལ་རྐྱེན་འཕྲད་ཀྱི་འདུག་ད་ནང་བཞིན་གཅིན་སྙི་ཟ་ཁུའི་ན་ཚ་ཡོང་གི་འདུག་ཟེར། ད་དེང་སང་དུས་ཚོད་ལ་ཡ་འཛམ་བུ་གླིང་འདིའི་ནང་ལ་ཡ་སྔ་མོའི་གི་ གི་ན་ཚ་མང་ཆེ་ཕྱུག་པོའི་ན་ཚ་འདི་གས་དེང་སང་ང་ཚོ་ཚང་མ་ན་ཆོག་ཆོག་ཞིག་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་ད་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཡང་ད་འགྱུར་བ་རབ་ཅིག་ཤུགས་ཆེན་པོ་ཐེབས་ཀྱི་ཡོད་པ་ཡིན་ཙང་། ད་གལ་ཆེ་ཤོས་དེ་ད་མཆིན་པ་ལ་ཡང་ན་ཚ་མ་ཡོང་ན་ན་ཚ་མང་པོ་ཅིག་སྔོན་འགོག་བྱེད་ཐུབ་པ་རེད། དེ་འདྲ་ཡིན་ཙང་ད་དེ་ལ་ཡང་སྔོན་འགོག་བྱེད་དགོས་ཡ་གལ་ཆེ་ཤོས་ཅིག་ད་ཉུང་རུ་གཏང་དགོས་ཡ་དེ་ཤ་ཉུང་རུ་གཏང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཤ་ནང་ནས་ང་ཚོ་བོད་པའི་ཤ་ཉོ་བའི་སྐབས་ལ་ཡ་ཤ་ཚི་ལུ་ཡོད་མཁན་ཉོ་གི་འདུག་བ། རྒྱ་གར་ཚོ་བལྟས་ཏེ་ཤ་ཚི་ལུ་ཡོད་མཁན་ཉོ་གི་མ་རེད། དང་པོ་རང་ནས་ཤ་དེང་སང་ཤ་ཉུང་རུ་བཏང་ན་ཡག་ཤོས་ཤིག་རེད། ཤ་འཛེམ་ཐུབ་ན་ཤ་སྤང་ན་ཡག་ཤོས་རེད། གལ་སྲིད་སྤང་མ་ཐུབ་པ་ཡིན་ན་ཡང་ཤ་ཚི་ལུ་ཡོད་མཁན་འཛེམ་ཡ་གལ་ཆེན་པོ་རེད། དེ་ནས་ང་ཚོ་བོད་པ་ལ་ཡ་ད་དེང་སང་དུས་ཚོད་ལ་ཡ་ཨ་ནི་ཁྲོམ་ལ་ཡ་ད་འབེལ་པོ་ཡོད་པ་ཡིན་ཙང་ཆུ་མངར་མོ་འཐུང་ཡ་ཡོད་རེད་བ། དེ་འདྲ་ལ་སོགས་མངར་མོའི་རིགས་ཅིག་ལྷག་པར་དུ་བྱེ་མ་ཀ་རའི་རིགས་ཅིག་དེའི་རིགས་དེ་འཐུང་ཡ་ལ་འཛེམ་དགོས་རེད། མངར་མོ་དང་ཤ་འདི་གི་དུས་ཚོད་ལ་ཡ་དེང་སང་དུས་ཚོད་ལ་ཡ་ན་ཚ་རྙིང་པ་བཟོས་ལྷག་པར་དུ་འབྲས་ནད་ཀན་སར་ཟེར་མཁན་དེ་ན་ཚ་དེ་ཆགས་ཉེན་ཁ་ཡོད་རེད། གཅིན་སྙི་དང་ན་ཆོག་ཆོག་རེད་བ། ཨ་ནི་མཆིན་པ་ཚི་ལུ་རྒྱས་ཤག་ཟེར་མཁན་དཀའ་ངལ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲས་བྱུང་བ་ཡིན་ན་མཆིན་པའི་བྱེད་ལས་ཉམས་པ་དང་ད་ནི་ཧེ་པ་ཊའི་ཊི་སི་ཟེར་མཁན་དེ་དང་མཆིན་པའི་གཉན་ཚད་ཟེར་མཁན་དེ་འདྲ་ཡོད་པ་ཡིན་ན་ཞེ་དྲག་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་བོད་པའི་གི་གལ་ཆེ་ཤོས་ཅིག་ང་ཚོ་སྨན་གཞུང་ནང་ག་རེ་གསུང་གི་ཡོད་རེད་ཟེར་ན་ཕོ་བའི་མེ་དྲོད་སྲུང་ཡ་གལ་ཆེན་པོ་རེད་ལབ་རེད། ཡིན་ན་ཡང་གལ་ཆེ་ཤོས་ག་རེ་ཟེར་ན་གལ་ཆེ་ཤོས་གཙང་སྦྲ་འཕྲོད་བསྟེན་བྱེད་ཡ་གལ་ཆེ་ཤོས། གཙང་སྦྲ་འཕྲོད་བསྟེན་བྱེད་ཡོང་དུས་ག་རེ་བྱེད་ཤེས་བྱེད་དགོས་ཟེར་ན། དུས་ཀྱི་དུས་ནས་ཟས་ཚོད་རན་པར་ཟ་ལབ་རེད། ཟས་ཀྱི་ཚོད་རན་པོ་ཟ་ཡ་དེ་གལ་ཆེན་པོ་རེད། འདིའི་ཟ་སྟངས་ག་འདྲས་ཟ་བ་ཟེར་ན། དམན་ལྷག་ལོག་པས་ནད་རྣམས་སྐྱེད་པར་བྱེད། དམན་པའམ་ལྷག་པའམ་ལོག་པ་ཟེར་གྱི་མཚམས་སྦྱོར་ལ་ཅིག་གསུངས་པ་ནང་བཞིན། ཉུང་དྲགས་ན་ན་ཚ་བཟོ་གི་རེད་བ། ལྷག་དྲགས་ན་ན་ཚ་བཟོ་གི་ཡོད་རེད། ད་ལོག་པ་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་དཀའ་ངལ་གཙོ་བོ་ག་རེ་ཟེར་ན་ལོག་པའི་སྤྱོད་ལམ་འགྲོ་ཡ་ཉེན་ཁ་ཡོད་རེད། ཟས་དང་སྤྱོད་ལམ་ཟེར་དུས་ཟས་དང་སྤྱོད་ལམ་ག་འདྲས་འགྲོ་གི་ཡོད་རེད། ལོག་པའི་སྤྱོད་ལམ། སོ་སོའི་ང་ཚོའི་བོད་ཀྱི་གསོ་བ་རིག་པ་ནང་ག་རེ་ཤེས་དགོས་ཟེར་ན་མི་ཚང་མ་ཁག་ཁག་རེད་ལབ་རེད། སོ་སོའི་རང་བཞིན་ཁ་ཤས་ང་མགོ་ན་ཆོག་ཆོག་ཟེར། ཁ་ཤས་ཕོ་བ་ན་ཆོག་ཆོག་ཟེར་མཁན་དེ་འདྲ་ཡོང་གི་འདུག་བ། དེ་ཁག་ཁག་ཡིན་པ་ཡིན་ཙང་སོ་སོའི་ནད་ཁམས་དང་བསྟུན་ནས་ཟས་སྤྱོད་འཕྲོད་བསྟེན་བྱས་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་སོ་སོ་ལ་ཆ་རྐྱེན་གང་ལ་གང་འཚམ་ལྡན་ཡོང་དུས་དེ་འདྲས་ཀྱི་དབྱེ་བ་ཕྱེ་སྟེ་དང་ག་སོགས་རེད་ཅིག་སོ་སོའི་འཕྲོད་བསྟེན་ལ་བསྟུན་པའི་ཟས་སྤྱོད་བྱས་ཏེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་དེ་འདྲ་བྱས་པ་ཡིན་པ་ཡིན་ན་ན་ཚ་རྙིང་པ་སྔོན་འགོག་བྱེད་ཐུབ་ན་ཨ་ནི་ཚེ་རིང་པོ་བསྡད་ལ་ཡ་ད་ཐབས་ཤེས་ཡག་ཤོས་འདི་རེད། དེ་མ་གཏོགས་གཅིག་གི་དེང་སང་གཅིན་སྙི་ན་ཚ་ཟེར་གྱི་འདུག་གཅིན་སྙི་ཟ་ཁུའི་ན་ཚ་ན་ཆོག་ཆོག་བསྡད་ཡོད་རེད་ད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེང་སང་གི་དུས་ཚོད་ལ་ཡ་གཅིན་སྙི་ནད་པ་མང་རུ་འགྲོ་གི་ཡོད། སྙིང་གི་ན་ཚ་མང་རུ་འགྲོ་གི་ཡོད། ད་ནང་བཞིན་ཁྲག་ཤེད་ན་ཚ། ད་ནང་བཞིན་གཅིན་སྙི་ཁ་སོགས་མཆིན་པའི་གཉན་ཚད། དེ་འདྲའི་སྔོན་འགོག་བྱེད་ཡས་ཀྱི་ཟས་སྤྱོད་ག་རེ་ཡིན་པ་ཡིན་ན་ཡང་དེ་བྱེད་དགོས། དེ་བྱེད་པ་ལ་ཡ་གལ་ཆེ་ཤོས་ད་ཚལ་རིགས། ཚལ་རིགས་དེ་བརྒྱ་ཆ་མ་སོང་ནས་བརྒྱ་ཆ་70་ཚལ་དང་ཤིང་ཏོག་རིགས་མཆོད། བརྒྱ་ཆ་30་འབྲུ་རིགས་མཆོད་པ་ཡིན་ན། འབྲུ་རིགས་མང་དྲགས་ན་ང་ཚོ་གྲོད་ཁོག་རྒྱགས་ཡ་ཁ་ལག་ཟ་གི་ཡོད་རེད་པ། འབྲུ་རིགས་མང་དྲགས་ན་མཆིན་པ་ཚི་ལུ་རྒྱས་བྱས་ནས་ཨ་ནི་དཀའ་ངལ་མང་པོ་འཕྲད་ཡོང་གི་རེད། སྙིང་གའི་དཀའ་ངལ་འཕྲད་ཀྱི་རེད། ང་ཚོ་བོད་པའི་གི་ཐོག་ནས་ཟས་སྤྱོད་ཀྱི་ཐོག་ལ་ཡ་དེ་སྔ་ང་ཚོས་ཨ་རི་ནང་ལ་ཡ་ག་རེ་ཟ་སྐད་ཆ་མང་པོ་བཤད་པའི་ཟས་སྤྱོད་ཐོག་ལ་ཉམས་ཞིབ་བྱས་པའི་སྔོན་མ་འཇར་མ་ནི་ལ་ཉམས་ཞིབ་བྱས་པ་འདི་ནང་ལ་ཡ་སྐད་ཆ་ག་ས་ག་བགྲོ་གླེང་བྱས་ཡོང་དུས་ཚང་མས་ང་ཚོའི་བོད་པའི་ཟས་སྤྱོད་ཀྱི་གྲུབ་འབྲས་ཅིག་ཐོན་ཡོད་རེད། དེ་དང་ཕྱི་རྒྱལ་ཚན་རིག་པ་ཚོ་མཉམ་པོ་སྐད་ཆ་བཤད་དུས་གཅིག་པ་གཅིག་རྐྱང་རེད་ཤག་ང་ཚོའི་བོད་ཀྱི་གསོ་བ་རིག་པ་ག་རེ་བཤད་ཀྱི་ཟེར་ན། མངར་མོ་མང་པོ་ཟས་པ་ཡིན་ན་གཟུགས་པོའི་ནང་ལ་བད་ཀན་འཕེལ་གྱི་རེད་ལབ་རེད། མངར་མོ་མང་ཆེ་ག་རེ་འབྲུ་རིགས་ནས་ཡོང་གི་ཡོད་རེད། ལྷག་པར་དུ་དེང་སང་གི་ཁྲོམ་ལ་ཡོད་མཁན་གྱི་འདི་གའི་ནང་ལ་ཡ་ཨ་ནི་ཨ་ཤོམ་གྱི་བཅུད་བཏོན་བྱས་ནས་མངར་མོ་བཟོས་བཞག་པའི་གི་ཁ་ལག་མང་པོ་ཡོད་རེད། དཔེར་ན་ང་རང་ཚོ་ཟ་ཁང་ལ་ཕྱིན་པ་ཡིན་ན་ཡང་ལེ་མོན་སོ་ཌ་སྤྲད་ཟེར་གྱི་འདུག་བ། ལེ་མོན་སོ་ཌ་ནང་ལ་གཙོ་བོ་ག་རེ་ཡོད་རེད། ཨ་ཤོམ་གྱི་བཅུད་བཏོན་བཞག་པའི་ཁུ་བ་འདི་གའི་གཙོ་བོ་བླུགས་ཡོང་དུས་འདིའི་ནང་ལ་དེ་འདྲའི་གི་འཐུང་ཡོང་དུས་ང་ཚོ་ད་རུང་གི་འཐུང་ཉེན་འགྲོ་གྲོད་ཁོག་ལྟོགས་ཡོང་གི་འདུག་བ། དེ་འདྲའི་རིགས་ཀྱི་སྤྱོད་ལམ་ལ་ཡ་ཞེ་དྲག་ཟས་སྤྱོད་འཛེམ་དགོས་རེད། གལ་ཆེ་ཤོས་ག་རེ་ཟེར་ན་སོ་སོའི་ནང་ལ་ཡ་ཁ་ལག་བཟོས་བྱས་ནས་སྟབས་བདེ་པོ་གོང་ཁེ་པོ་སྤུས་དག་པོ་གཙང་མ་ཡོད་ངེས་ཟས་ཐུབ་པ་ཡིན་ན་ད་དེ་ཡག་ཤོས་རེད། འགྲོ་སོང་ཆུང་ཆུང་རེད་བ། དེ་མ་གཏོགས་གཅིག་གིས་ད་ནུབ་ཕྱོགས་ལ་ཡ་ནུབ་ཕྱོགས་ལ་དཔེ་ལྟ་དགོས་རེད། དཔེ་ལྟ་དགོས་རེད་དེ་ནུབ་ཕྱོགས་ལ་ཚང་མ་དཔེ་ལྟ་བ་ཡིན་ན་ང་ཚོ་བོད་པ་ལ་ཡ་འཚམ་གྱི་ཡོད་མ་རེད། ལྷག་པར་དུ་ནུབ་ཕྱོགས་ཀྱི་ཟས་སྤྱོད་བསྟེན་སྟངས་འདི་གས་ཤེས་བྱ་ཁོང་ཚོ་ལ་ཆེན་པོ་ཡོད་རེད་དེ་ཡིན་ན་ཡང་ཟས་སྤྱོད་བསྟེན་སྟངས་འདི་གས་དེང་སང་དུས་ཚོད་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མི་ཚང་མ་ལ་ཡ་འདོད་པ་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་ཙང་ཨ་གསར་ཚ་པོ་ཡོད་རེད། བཙོང་ཡག་གི་མང་ཐག་ཆོད་བཙོང་དགོས་རེད། དེ་འདྲ་བཙོང་ཡིན་ཙང་འགྱུར་བ་གཏང་གི་གཏང་གི་བྱེད་དགོས་རེད། ཨ་གསར་ཡོད་པ་ཡིན་ན་ད་གསར་པ་ཅིག་བཙོང་ལབ་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་མང་པོ་ཡོད་དུས་ང་ཚོ་བོད་པ་ཚོ་དེ་འདྲ་ལ་ཡ་མགོ་མ་འཁོར་བ་བྱས་སོ་སོ་སྟབས་བདེ་པོ་སྤུས་དག་པོ་ཕན་པ་ཅིག་ཟས་ཐུབ་པ་ཡིན་ན་ཨ་ནི་ད་ཚེ་རིང་པོ་བསྡད་ཀྱི། ཚེ་རིང་པོ་བསྡད་པ་ཡིན་ན་ཨ་ནི་ཆོས་ནོར་བདེ་བ་ཐར་པ་འགྲུབ་ཀྱི་རེད་ཟེར་གྱི་ང་ཚོའི་སྨན་གཞུང་ནང་གསུངས་བསྡད་ཀྱི་ཡོད་རེད། འདི་འདྲ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད་ཅེས་བསམ་གྱི་འདུག། ད་འདི་ནས་ད་དྲི་བ་ཞུ་ཡས་ད་དེ་འདྲ་འགྲོ་བཞིན་ད་ཡིན་ནའི་ད་ཅིག་ད་ནས་ང་ཚོ་བགྲོ་གླེང་གི་ད་ཅིག་བརྗོད་གཞི་འདི་ད་ཅིག་ནམ་དུས་ལ་ཡ་གཞིགས་པའི་གི་ད་ཟས་དང་སྤྱོད་ལམ་བསྟེན་སྟངས་འདི་ཆགས་ཡོད་རེད་བ། ད་སྤྱིར་བཏང་ནས་ཅིག་ཟས་དང་སྤྱོད་ལམ་ཟེར་ཡ་འདི་ད་གོང་དུ་རྣམ་པ་གཉིས་ཀ་གིས་འདུག་སེ་གསུངས་གནང་སོང་། ད་གལ་ཆེ་ཤོས་ཆགས་ཡོད་རེད། ད་སྔོན་འགོག་ནང་ཡག་ཤོས་འདི་ཟས་དང་སྤྱོད་ལམ་འདི་ཅིག་མ་ལོག་པ་བསྟེན་ཡ་འདི་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་གོང་དུ་ཅིག་རྣམ་པ་གཉིས་ཀྱི་ལན་ནང་ལོགས་ལ་ཡ་ཅིག་ཡང་ལྷག་བསྡད་པ་དང་ཡང་ན་ད་ནི་བརྗོད་གཞི་དང་འབྲེལ་བའི་ཐོག་ནས་རྣམ་པ་གཉིས་ཅིག་ཕ་མ་སོ་སོའི་གི་ལམ་སྟོན་དེ་འདྲ་གནང་ཡ་ཡོད་པ་རེད་ཅེ་ན། ནའོ་དེ་སྐར་མ་གཅིག་གཅིག་ནང་བསྡུས་པའི་ཐོག་གནང་ན་དང་པོ་དེ་ལ་ཡ་སྨན་པ་མཚམས་གཅོད་ལགས་གསུངས་ན། ལགས་སོ། ད་ད་ལྟ་ཟས་ཀྱི་སྐོར་ལ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ཕོ་བ་ནང་ལོགས་ལ་ཡ་ཁ་ལག་ཟ་དུས་ག་ནས་ང་ཚོའི་ད་ལྟ་གཞུང་རང་རང་ནས་ད་ཟས་ཚུལ་ཟས་གཏམ་ཟས་ཚོད་རན་པར་ཟ་བ་ཞེས་ནས་ལེའུ་གསུམ། ཟས་ཀྱི་སྐོར་ལ་ལེའུ་གསུམ་ཡོད་རེད། ད་སྤྱོད་ལམ་འདྲ་པོ་ཆ་བཞག་ནས་ད་འདི་ལ་གསུངས་པ་ནང་བཞིན་རྒྱུན་སྤྱོད་དུས་སྤྱོད་གནས་སྐབས་སྤྱོད་ལམ་གསུམ་འདུག་སེ་བཞག་ཡོད་རེད། དེ་ཡིན་དུས་ག་ནས་ཟས་ཚུལ་ཟས་གཏམ་ཟས་ཚོད་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ད་ཕོ་བ་འདྲ་པོ་ཆ་བཞག་ནས་ང་ཚོ་ཕོ་བ་གཅིག་ཕོ་བ་ནང་ལོགས་ལ་ཡ་ཆ་གཉིས་དེ་ཁ་ལག་ཟ་དགོས་རེད། ཆ་གཅིག་དེ་སྐོམ། ད་ནི་འཐུང་ཡས་རིགས་དེ་ཚོ་འཐུང་དགོས་རེད། ཆ་བཞི་པ་དེ་སྟོང་པ་འདུག་བཞག་བཞག་དགོས་རེད། ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་ལ་དེ་རླུང་ལས་དེ་ད་དེ་ནང་ལོགས་ལས་ཀ་བྱེད་དགོས་རེད། ག་ཡིན་ན་དཔེ་གྲོད་ཁོག་རྒྱགས་ཚད་ཟ་བ་ཡིན་ན་ཁོ་མྱག་ཞུ་བྱེད་ཡ་ད་དེ་ཚོ་དཀའ་ངལ་ཡོད་དུས་ག་ནས་འདུག་བྱས་ནས་ཁ་ལག་ཟ་ཡ་འདྲ་པོ་ཆ་བཞག་ནས་ཁ་ཤས་དཔེ་རྒྱགས་ཚད་བོ་ར་ཟ་གི་འདུག་བ། དེ་དཔེ་ནོར་འཁྲུལ་ལ་བོ་ར་ཁ་ལོ་དེ་རེད། ཡང་སྐོམ་གྱིས་མ་འཐུང་ངས་ཁ་ཤས་ཁ་ལག་གཅིག་པོ་ཟ་ཡང་སྐོམ་ཁྱོན་ནས་མ་འཐུང་ངས་ཡོང་གི་འདུག་བ། དེ་ཡིན་དུས་ག་ནས་ད་ཆ་གཉིས་ཟས་ཆ་གཅིག་སྐོམ་ཆ་གཅིག་དེ་རླུང་གི་གནས་ལ་དུས་ག་ནས་ད་ཁོ་ལས་ཀ་བྱེད་ཡ་ཆེད་དུ་ལ་དུ་ས་ཆ་དུ་བཞག་བཞག་དགོས་རེད། དུ་ཅིག་རེད་བ། དེ་ཡིན་དུས་ག་ནས་ད་ཟས་གཏམ་ལ་དུས་ག་ནས་ད་ད་ཅིང་ད་མ་འཕྲོད་པ་སུས་དེ་ནས་མང་པོ་བྱོས་ར། འོ་དེ་གས་དེ་ད་ཅིག་ཅིག་ཕྲུ་གུ་མར་ཤིང་ཏོག་དང་ག་རེ་ད་དེ་ཉ་ཤ་དང་སྒོ་ང་མ་འཕྲོད་པ་དང་ད་དེ་འདྲའི་མང་པོ་ཅིག་མ་འཕྲོད་པ་སུས་བྱོས་ར། དེ་ཚོ་ཚང་མ་མཁྱེན་དགོས་ཡ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ར། དེ་ནས་ཨ་ནི་ད་སྤྱོད་ལམ་འདྲ་བོ་ཆ་བཞག་ནས་ད་རྒྱུན་སྤྱོད་དུས་སྤྱོད་གནས་སྐབས་སྤྱོད་ལམ། རྒྱུན་སྤྱོད་ལབ་དུས་ག་ད་ཞོགས་ཀས་ཡར་ལངས་ནས་དགོང་དག་མར་མ་ཉལ་བར་དུ་ལ་ད་ལུས་ཀྱི་སྒོ་ནས་སྤྱོད་ལམ་རེད། དེ་ནང་བཞིན་གྱི་ད་ངག་གི་སྒོ་ནས་ཡོད་ར། ད་ག་རེ་དགེ་བ་10་དང་མི་དགེ་བ་ལས་ཡོད་ར། ད་མི་དགེ་བ་10་སྤང་དགོས་ར་ལས་སྲོག་གཅོད་ལོ་ད་དེ་ཚོ་ཚང་མ་སྤང་དགོས་ཡ། ད་དེ་གའི་ཆ་ཚང་རྒྱུན་སྤྱོད་དེ་ཚོ་ནང་ལ་སླེབས་ར། ཨ་ནི་གནས་སྐབས་ཀྱི་སྤྱོད་ལམ། གནས་སྐབས་ཀྱི་སྤྱོད་ལམ་དེ་ཚོ་ནང་ལོགས་ལ་ད་ང་ཚོ་ནམ་རྒྱུན་ད་ཁ་ལོ་བར་མཚམས་མཚམས་ཨི་ཀ་རྒྱག་གི་འདུག་མཚམས་མཚམས་ཧབ་ཏི་རྒྱག་གི་འདུག་མཚམས་མཚམས་ད་ཆེན་ལབ་ར་ཏུག་ཏུག་རི་ད་དེ་འདྲ་གྲོགས་ར། དེ་གའི་དེ་བཀག་ཡ་ཡོད་མ་རེད། མང་པོ་ཞིག་ད་དེ་ལ་ཤུགས་གཅོག་གསུམ་ལབ་རེད། ཤུགས་གཅོག་གསུམ་ལབ་དུས་ག་ནས་ད་ད་ཁ་ལོ་ར་གྲོད་ཁོག་ལྟོགས་པ་ཡིན་ནའི་རེད། ཡང་ཁ་སྐོམ་པ་ཡིན་ནའི་རེད། ཡང་སྐྱུག་པ་དེ་འདྲ་སྐྱུག་བཏང་བྱས་པ་ཡིན་ནའི་རེད། དེ་ནང་བཞིན་གྱི་སྦྲིད་པ་དང་ཧབ་ཏི་དེ་ཚོ་ག་རེ་བྱུང་པ་ཡིན་ནའི་གི་བཀག་ཡ་ཡོད་མ་རེད། དེ་ཁོ་རང་ལུས་ཀྱི་རང་བཞིན་ཅིག་རེད། རང་བཞིན་ཅིག་ཡིན་དུས་ག་ནས་དེ་བཀག་པ་ཡིན་ན་ན་ཚ་ཆགས་དགོས་ར། དེ་ཡིན་དུས་ག་དེ་ཚོ་མ་བཀག་ནས་ཁོ་རང་ག་རེ་བྱུང་བ་དེ་འདུག་བྱེད་དགོས་སྐོར་ག་འདྲ་དེ་ཡ་དེ་བྱེད་དགོས་སྐོར་དང་བར་བྱེད་བཅུག་དགོས། དེ་ཡིན་དུས་ཀ་གནས་སྐབས་སྤྱོད་ལམ་ལ་ད་ང་ཚོ་འདུག་ཟེར་ནས་བཤད་བཞིན་དུས་ཟས་དང་སྤྱོད་ལམ་དེ་ད་ག་ལོར་སྔོན་འགོག་གི་རེད། ཨ་ནི་སྨན་བཅོས་ཀྱི་ཆ་བཞག་ནས་ཀྱི་ཆ་རིམ་པ་དང་པོ་དེ་འདུག་ཟས་སྤྱོད་ཀྱི་འདུག་ཟེར། ད་མི་མང་གི་ངོས་ནས་མཁྱེན་དགོས་ཡ་དེ་གཙོ་བོ་འདྲ་བོ་དེ་རེད། ཨེམ་ཆི་ལགས་གསུངས་པ་ནང་བཞིན་གྱི་ད་ཁ་ལག་ད་ཚིལ་ལུ་དང་ཤ་དང་བརྗེ་རོགས་ད་ག་འདྲ་དེ་ཚོའི་རིགས་དེ་ཚོ་ག་ཚོད་ཉུང་ཉུང་གང་ཉུང་ཉུང་བྱས་པ་ཡིན་ན། གཅིག་ནི་སེམས་ཅན་གྱི་ཚེ་སྲོག་དང་འབྲེལ་བ་ཡོད་དུས་ཀ་ནས་སོ་སོ་གི་ད་ཁ་ལོ་གི་མི་དགེ་བ་འདྲ་བོ་དང་དེ་ཚོ་གི་ཉུང་རེད། གཉིས་ནི་སོ་སོའི་གཟུགས་པོའི་འཕྲོད་བསྟེན་འདྲ་བོ་ཆ་བཞག་པ་ཡིན་ནི་གི་དཔེ་གལ་ཆེན་པོ་རེད། ཤ་དང་ཞག་རྩི་བཅས་ཚིལ་ལུ་རིགས་དང་མངར་མོ་རིགས་གསུངས་སམ་ཅི་ལ། ད་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དེང་སང་ཡིན་ནི་སྤུ་གུ་དེ་ཚོ་མང་པོ་ལ་མངར་མོ་དང་ཅི་ཡོད་ར། དེ་ཚོ་དཔེ་ང་ཚོས་ནམ་རྒྱུན་རྒྱུན་དུ་དོ་སྣང་བྱེད་དུས་ཀ་ནས་མངར་མོ་རིགས་ཞེ་པོ་ང་ཚོའི་སྤུ་གུ་ལ་དེ་བྱེད་ཀྱི་འདུག་བ། དེ་གི་ད་སོ་ཙམ་སོ་གཅིག་པོ་མ་རེད། དེ་ག་ལེ་ག་ལེ་ག་ལེ་ཡིན་ནི་ན་ཚ་ད་སྤུ་གུ་ཆུང་ཆུང་ལོ་ཆུང་ཆུང་ནས་ནི་འདུག་ཁ་ལོ་གཅིན་སྙི་གི་ན་ཚ་ཡོང་ཡ་དང་ཁྲག་ཤེད་ཀྱི་ན་ཚ་ཡོང་ཡ་དང་དེ་གའི་ཆ་ཚང་འདུག་གཉིས་ནས་ང་ཚོ་མང་པོ་ཅིག་གི་དུས་སང་ད་ཁ་ལོ་མང་པོ་ཅིག་གི་ད་ཟ་ཡ་འཐུང་ཡ་རྒྱགས་ཚད་ཟ་ད་ལས་ཀ་ཞེ་དྲག་བྱེད་འགུལ་སྐྱོད་ཞེ་དྲག་རྒྱག་གི་མ་རེད། གཟུགས་པོའི་གི་རྩོལ་བ་དེ་ཞེ་དྲག་མེད་དུས་ཀ་ནས་ད་ཀམ་པུ་ཊར་འདྲ་འགྲམ་ལ་བསྡད་པ་ཡིན་ནའི་རེད། དེ་ནང་བཞིན་གྱི་ད་ག་རེ་ཡིན་ནའི་ལུས་དང་ངག་དང་ཡིད་ཀྱི་རྩོལ་བ་དེ་ཞེ་དྲག་མ་བྱེད་དུས་ཀ་ནས་ཨ་ནི་ང་ཚོའི་གི་ཤ་རྒྱགས་པ་ཆགས་ཡ་དང་ད་གཅིན་སྙི་དང་ཁྲག་ཤེད་ན་ཡ་དེ་ཚོ་རེད། དེ་ཡིན་དུས་ཀ་ནས་ག་རེ་ཡིན་ནའི་ཆ་ཚང་ཅིག་སྙོམས་པོ་ཅིག་བྱེད་དགོས་ཆོག་ར། ཁ་ལག་ཡིན་ནའི་སྙོམས་པོ་ཅིག་ཟ་དགོས། སྤྱོད་ལམ་དེ་ཚོ་ཡང་ཞེ་པོ་ཅིག་ཁ་ཤས་ཡང་ད་སྐམ་པོ་བཟོ་གི་ཡིན་ད་ཞེ་པོ་གཟུགས་པོ་བཟོ་ཡ་ཆེད་དུ་ལ་ཡང་དཔེ་ཇིམ་ལ་འགྲོ་ནས་ཞེ་པོ་རྩེད་མོ་དེ་རྩེ་གི་འདུག་ད་དེ་འདྲའི་དེ་ངས་ཀྱི་ཡང་ཁ་ལོ་ཐལ་དྲགས་ན་ཡག་པོ་ཡོད་མ་རེད་བསམ་གི་འདུག་ཇིམ་དེ་ཚོ་ཞེ་པོ་རྩེ་བ་ཡིན་ན་ཅི་ད་གནས་སྐབས་ད་གཟུགས་པོ་དེ་ཚོ་ཡག་པོ་ཆགས་ཀྱི་རེད། དེ་ནས་ཀྱི་རྩ་གི་ད་ང་ཚོ་ནར་ཝ་སི་སི་ཊེམ་ལབ་ཀྱི་རེད་བ། རྩ་གི་དེ་ཚོ་གི་བྱེད་ལས་དེ་ཚོ་ག་ལེ་ག་ལེ་ད་གཞོན་པ་ཡིན་དུས་གལ་ཡོད་མ་རེད། ག་ལེ་ག་ལེ་རྒན་གོག་ཡར་ལོ་40་50་ཡར་བརྒལ་བ་ཡིན་ན་རྩ་གི་ཤུགས་ཡོད་མ་རེད། དེ་ཚོ་ཉམས་འགྲོ་གི་རེད་ར། དེ་ཡིན་དུས་ག་ནས་ཇིམ་དེ་ཚོ་རྩེ་བ་ཡིན་ནའི་གི་ཏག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 ་རན་ཚོད་རན་ཚོད་མ་གཏོགས་ཞེ་པོ་ཅིག་ད་ཤུགས་དྲག་པོ་ཡོད་ར། ག་ད་ག་རེ་ཡིན་ནའི་རན་པོ་ཅིག་བྱེད་དགོས་རེད་བསམ་གི་འདུག་ཆ་སྙོམས་པོ་རན་པོ་ཁོ་མཐུན་པ་ཅིག་བྱས་པ་ཡིན་ན་ཡག་པོ་ཡོད་རེད་ལབ་འོང་། དེ་འདྲའི་རང་བཞིན་རེད། སོ། རྣམ་རྒྱལ་ཆོས་གསལ་ལགས་གསུང་ཡ་ཡོད་ན། ལགས་རེད། ད་ངས་ད་ལྟ་གཅིག་དྲན་སོང་། ད་གིན་ཞལ་ལག་གྲང་མོ་གཅིག་ཡོད་རེད་བ། དེ་ང་ཚོ་བོད་པའི་སྨན་པ་མང་ཆེ་གིས་ད་གྲང་མོ་མ་ཟ་ཟེར་སྐད་ཆ་དེ་ང་རང་ཉམས་མྱོང་ཐོག་ནས་ཅིག་ཞུས་པ་ཡིན་པ་ཡིན་ན། ད་ང་དེ་སྔ་འཇར་མ་ནི་ལ་ཡ་ལོ་མང་པོ་ཕྱིན་པ་རེད། དེ་ནས་ད་འཇར་མ་ནི་ལ་ཡ་ད་བུད་མེད་ནད་པ་ལྷག་པར་དུ་གཞོན་གཞོན་དེ་གས་ཨ་ནི་གཟུགས་པོ་སྐམ་པོ་ཞེ་པོ་ཡོད་མཁན་མང་པོ་ཞེ་དྲག་འདུག་ཤ་མ་ཟ་མཁན་དེ་འདྲས། ཨ་ནི་ཁ་ལག་ཁོང་ཚོ་རྒྱུན་དུ་ཚལ་རྐྱང་ཟ་གི་འདུག་བ། ཚལ་ཨ་ནི་རྗེན་པ་རུ་ཟ་ཡོང་དུས། ཁོང་ཚོ་ལ་དཀའ་ངལ་ག་རེ་འདུག་ཅེས་བཤད་ཡོང་དུས། དགུན་ཁའི་རིང་སྒང་ལ་ཡ་རྐང་པ་གྲང་མོ་ལག་པ་གྲང་མོ་བྱེད་དགོས་ཟེར་བཞིན་ད་དཀའ་ངལ་ཞེ་པོ་བཤད་ཀྱི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་བོད་པའི་སྨན་གྱི་ནང་ལ་ཡ་ཨ་ནི་མེ་དྲོད་སྲུང་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད་བ། ད་དང་པོ་ཐོག་མར་ལམ་སྟོན་བྱེད་པའི་སྐབས་ལ་ཡ་ཨ་ནི་ད་ཁ་ལག་ཁྱེད་རང་འདི་འདྲའི་གྲང་མོ་རྐྱང་ཟ་ན་འདི་འདྲ་ཆགས་ཀྱི་རེད། འདི་རྩ་བ་ཉིད་ནས་ཟ་གི་ཡོད་མ་ལབ་དུས་དང་པོ་ཉན་རོགས་བྱེད་ཀྱི་མི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་རྒྱུ་མཚན་གཅིག་དང་ལྷག་པར་དུ་ཚན་རིག་ཐོག་ནས་འདི་རྗེན་པ་འདི་ག་ལ་ཡ་བཅུད་མང་པོ་བཤད་ཡ་ཡོད་རེད་བ། ཉན་གྱི་མི་འདུག་ཡིན་ན་ཡང་ད་བོད་པའི་སྨན་ལ་ཡ་དོ་སྣང་ཡོད་པ་ཡིན་ཙང་ག་ལེ་ག་ལེ་ག་ལེ་འགྱུར་བ་རབ་བཏང་བྱས་ནས། རིམ་པས་འགྱུར་བ་བཏང་ཡོང་དུས་ལོ་ཁ་ཤས་རྗེས་ལ་ཡ་ད་བསྟེན་གཏུག་མུ་མཐུད་ནས་བྱེད་མཁན་འདི་གས་ལ་ཡ་ནི། དེ་ནས་ལམ་སྟོན་རབ་བྱེད་ཡོང་དུས་ད་ག་རང་རེད་ཁོང་ཚོ། ཨ་ནི་དགུན་ཁའི་རིང་སྒང་ལ་ཡ་ཁ་ལག་དཔེར་ན་ཐང་རབ་དེ་འདྲ་བཏུང་ཡ་དང་ཨ་ནི་ཅིག་ཤ་མ་ཟ་མཁན་དེ་འདྲ་རྦད་རང་སྤང་མེད་པའི་ཤ་ཏོག་ཙམ་ཟ་དགོས་ཡ་དེ་འདྲའི་སློབ་སྟོན་ཏོག་ཙམ་བྱས་པ་ཡིན་པ་ཡིན་ན་ཨ་ནི་ད་གཟུགས་པོ་རྐང་ལག་ཚ་པོ་བྱེད་ཀྱི་འདུག་ཟེར་དེ་འདྲ་བཤད་ཀྱི་འདུག་དེ་འདྲ་ཡིན་ཙང་རྒྱུན་དུ་མེ་དྲོད་སྲུང་ཡས་ཀྱི་ཐོག་ལ་ཁོང་ཚོ་བསམ་བློ་འདི་བཏང་གི་ཡོད་མ་རེད་པ། དེ་འདྲ་ཡིན་ཙང་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་མེ་དྲོད་སྲུང་ཡས་ཐོག་ལ་ཡ་ལམ་སྟོན་བྱེད་ཡ་དེ་ང་ཚོ་བོད་པའི་སྨན་པ་ཚོས་ནམ་རྒྱུན་ནས་ཡིན་གཅིག་མིན་གཅིག་ཅིག་སྨན་པ་ཚང་མས་ལམ་སྟོན་ཅིག་བྱེད་བསྡད་ཀྱི་རེད། ཅིག་ཁ་ལག་ཅིག་ཟ་མ་ཟ་རོགས་ཅིག་ལབ་བསྡད་ཀྱི་ཡོད་རེད། མང་པོ་ཞེ་པོ་ཅིག་རྣམ་གྲངས་མང་པོ་ཅིག་ང་ཚོ་བོད་པས་ཟ་གི་མི་འདུག་བ། རྒྱ་གར་ནད་པ་ལ་ཡིན་ན་རྒྱ་གར་ཁོ་རང་ཚོའི་ནད་པ་ཚོ་ཚུར་ལབ་བྱས་བྱས་ནས་པས། ད་ཁ་ལག་འདི་ཟ་དགོས་རེད་མ་རེད་ཅེས་ཅེས་ཅིག་བཤད་ཡོང་དུས་པས་ཁ་ལག་ཞིམ་མདོག་ཁ་ཞེ་པོ་ཅིག་བཟོས་བྱས་ནས་པས་ཡ་དོ་སྣང་ཆེན་པོ་ཡོད་རེད། ང་ཚོ་བོད་པ་ཤ་ཟ་ག་མ་ཟ་ག་ཟེར་མཁན་ཚོ་སྐད་ཆ་ཁ་ཤས་བཤད་བྱས་ནས་ད་རང་རྫོགས་འགྲོ་གི་འདུག་བ། དོ་སྣང་བྱེད་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་ང་ཚོ་ཁ་ལག་བཟོ་བའི་སྐབས་ལ་དོ་སྣང་བྱེད་གལ་ཆེན་པོ་ཞེ་པོ་རེད་ཤག་ལྷག་པར་དུ་ང་ཚོའི་སྨན་གཞུང་ནང་ག་རེ་བཤད་ཀྱི་ཡོད་ཟེར་ན། འབྱུང་བ་ལྔ་ལྡན་ཟས་ཀྱི་ཡོན་ཏན་གྱིས། ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད་ལབ། ང་ཚོ་བོད་པ་ཁ་ཤས་ཤ་རྐྱང་ཟས་ནས་མ་གཏོགས་ཤ་མེད་ན་བསྡད་མ་ཐུབ། ཁ་ཤས་ཚལ་ཟ་རོགས་བྱེད་མ་གཏོགས་གཞོན་སྐྱེས་མང་པོ་ཅིག་ཚལ་དབྱེ་བ་ཕྱེ་བྱས་ནས་གཡུག་བཞག་གི་འདུག་བ། ཚལ་ཟོས་པ་ཡིན་ནའི་ང་ཚོ་བཙོས་དྲགས་པ་དེ་འདྲ་རྐྱང་རེད་བ། བརྔོས་དྲགས་པ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་ཙང་འབྱུང་བ་ལྔ་དང་ལྡན་པ་ཟེར་དུས་ང་རང་ཚོ་གཅིག་ནས་ཁ་ལག་རིགས་འདྲ་མ་འདྲ་མཆོད་ཡ་གལ་ཆེན་པོ་རེད། གཉིས་ནས་འབྱུང་བ་ལྔ་ཟེར་དུས་ག་རེ་བཤད་ཀྱི་ཡོད་ཟེར་ན་ཁ་ལག་ག་རེ་ཟས་པ་ཡིན་ནའི་རོ་དྲུག་ཟེར་གྱི་ཡོད་རེད་བ། བྲོ་བ་འདྲ་མ་འདྲ་ཡོད་དུས་བྲོ་བ་འདྲ་མ་འདྲ་རིགས་ཆ་ཚང་ཅིག་བསྟེན་དགོས་རེད། དེ་ག་འདྲ་བསྟེན་དགོས་ཟེར་ན་སོ་སོའི་གི་ཁམས་དང་བསྟུན་པའི་དཔེར་ན་མི་གཅིག་རྒྱགས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཁོ་ག་རེ་བསྟེན་དགོས་ཟེར་ན་མངར་མོའི་རིགས་ཉུང་ལ་བསྟེན། གཞན་པ་གི་རིགས་ཏོག་ཙམ་མང་ཙམ་བསྟེན་དགོས་རེད། དཔེར་ན་རོ་ཁ་བ་ལ་སོགས་པ་དང་དེ་འདྲས། ཨ་ནི་བསྐ་བ་ལ་སོགས་པ་དེ་འདྲས་བསྟེན་དགོས་རེད། ད་མི་ཁ་ཤས་ཡང་རླུང་གི་ཁམས་དེ་འདྲས་ཡོད་རེད་བ། དཔེ་ཚ་ཁ་ཚི་གི་གཉིད་མ་ཁུག་དེ་འདྲས་ཞིག་ཡོད་རེད་བ། འདི་འདྲའི་རིགས་ལ་ཡང་ཏོག་ཙམ་མངར་མོ་བསྟེན་དགོས་རེད། ཁག་ཏིག་ལ་སོགས་པ་དེ་འདྲས་འཛེམ་དགོས་རེད། ཁག་ཏིག་ལ་སོགས་པ་མང་པོ་བསྟེན་པ་ཡིན་ན་ཡང་དེ་ཡོང་གི་མ་རེད། གཉིད་རྩ་ནས་ཁུག་གི་མ་རེད། དེ་འདྲ་ཡིན་ཙང་ཡང་མཁྲིས་ཤས་ཆེན་པོ་དེ་འདྲ་ཡོད་པ་ཡིན་ན་སྐྱུར་མོ་ཉུང་རུ་དང་ཁ་ཚ་བའི་རིགས་ཉུང་རུ་བཏང་དགོས་རེད། དེ་འདྲ་ཡིན་ཙང་སོ་སོའི་ཁམས་དང་བསྟུན་པའི་དཔེར་ན་སྨན་པ་ལ་སྐད་ཆ་དྲིས་ང་ཁམས་ག་རེ་རེད་དོ། སོ་སོ་ལ་ཏོག་ཙམ་རྣམ་རྟོག་ཅིག་དང་ཡོད་རེད་བ། ཡིན་ན་སྨན་པའི་སྐད་ཆ་དྲིས་སྨན་པ་ཁྱེད་རང་འདི་རེད་ཤག་ལམ་སྟོན་བྱེད་དུས་འདི་ལམ་སྟོན་འདི་སྙིང་པོ་ལ་སེམས་བྱས་ནས་ཨ་ནི་ཁ་ལག་རིགས་འདྲ་མ་འདྲ་འདི་གི་དབྱེ་བ་རུ་ཕྱེ་བྱས་ནས། ཟས་སྤྱོད་བསྟེན་པ་ཡིན་ན་ཨ་ནི་ཁ་ལག་རིགས་འདྲ་མ་འདྲ་ཅིག་སྙོམས་པོ་ཅིག་ཚད་སྙོམས་པོ་ཅིག་སོ་སོ་ལས་འཕྲོད་ཤོས་ག་རེ་འདུག་ལྟ་དགོས་རེད་བ། སོ་སོ་ལ་འཕྲོད་པ་ཡོད། ཁ་ཤས་ཤིང་ཏོག་རིགས་འདྲ་མ་འདྲ་འཕྲོད་ཀྱི་མི་འདུག་བ། ཁ་ཤས་ཚལ་རིགས་འདྲ་མ་འདྲ་འཕྲོད་ཀྱི་ཡོད་མ་འཕྲོད་མ་འཕྲོད་ཡོད་རེད། ཏན་ཏན་འཕྲོད་མ་འཕྲོད་དེ་ཡོད་པའི་ཐོག་ནས་ད་འཕྲོད་པ་དེ་ག་རེ་འདུག་དེ་བསྟེན་པ་ཡིན་ན་ཨ་ནི་ད་ན་ཚ་ཡོང་མ་རེད་ལབ་རེད། སྨན་དང་ལྷག་པར་ལོག་པའི་ནད་ཀྱང་ལ། ཡང་དག་སྦྱོར་བས་ནད་མེད་བདེ་གནས་འགྱུར་ལབ་རེད། གང་བྱས་སྨན་ལ་ལོགས་སུ་མ་གྱུར་པའི་ཐོག་ནས་ད་ཟས་སྤྱོད་སྤང་བླང་ཚུལ་བཞིན་དུ། ཡང་དག་དབུ་མར་ལྟ་བ་ལྟ་བའི་མཆོག་ལབ་རེད། དཀྱིལ་དེ་ལ་ཡང་སོ་སོའི་ངོས་ནས་འགྲོ་ཤེས་པ་ཡིན་ན་ཨ་ནི་ཕར་ལས་མ་སྐྱོ་ཚུར་ལས་མ་སྐྱོ་ཨ་ནི་ན་ཚ་མེད་པ་ཅིག་ཨ་ནི་སེམས་པ་སྐྱིད་པོ་གཉིད་སྐྱིད་པོ་ལུས་བདེ་བ་སེམས་བདེ་བ་ཟེར་དེ་ཡོང་གི་རེད། ད་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་རྩ་ཆེན་པོ་ཞེ་པོ་བརྩི་གི་རེད། དམིགས་བསལ་གྱི་ད་མེ་དྲོད་སྲུང་ཡ་འདི་དང་གཙང་སྦྲ་འཕྲོད་བསྟེན་བྱས་ཏེ་ད་མེད་དུ་མི་རུང་བ་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་གལ་ཆེ་ཤོས་གཅིག་འཕྲོད་བསྟེན་ཟེར་དེ་ག་རེ་ཟེར་ན། འཕྲོད་བསྟེན་ཟེར་དེ་དེང་དུས་དབྱིན་ཇིའི་ནང་ལ་ཡ་ཧེལ་ཟེར་དེའི་ཐོག་ནས་ང་ཚོས་གོ་བ་ལེན་ཆོག་པ་གལ་ཆེ་མ་རེད། བོད་ཀྱི་གསོ་བ་རིག་པའི་ནང་ལོ་རྒྱུས་ནང་ལ་ཡ། མི་འཕྲོད་འཕྲོད་པར་བསྟེན་ན་སྤོང་བྱེད་དང་། འབྲི་སྒོམ་སྒོ་ནས་ཆ་ཡི་བསླབ་པ། འཕྲོད་བསྟེན་ཟེར་མཁན་དེ་བོད་ཀྱི་གསོ་བ་རིག་པའི་ཐ་སྙད་གལ་ཆེན་པོ་རེད། དེའི་ནང་ལ་ཡ་ན་ཚ་སྔོན་འགོག་བྱེད་ཡ་གི་ཐབས་ཤེས་དེ་སྔ་མོ་ནས་གསུངས་བཞག་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་བོད་ཀྱི་རིག་གཞུང་ནང་ལ་ཡ་འཕྲོད་བསྟེན་གྱི་ཤེས་བྱ་དེ་ཕྱུག་པོ་ཞེ་པོ་རེད། སྡོམ་ཆེན་པོ་ཞེ་པོ་བརྒྱབ་ཡོད། ད་ང་ཚོའི་ནང་ལ་ཡང་ཞན་ཆ་ཅིག་ཡོད་རེད་བ། ཞན་ཆ་དེ་ག་རེ་ཟེར་ན་ཞིབ་ཚགས་པོའི་ངང་ནས་རེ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 ་ཅིག་གིས་དེང་དུས་ཚན་རིག་གིས་ཉམས་ཞིབ་བྱས་པ་དེ་འདྲ་དེ་གས་ཡོད་མ་རེད་དེ། སྡོམ་ཅིག་བརྒྱབ་པ་ཞིག་བཞག་པ་འདི་དེ་སྔ་སྡོམ་བརྒྱབ་བཞག་ཡོད་རེད། མ་འོངས་པའི་སྡོམ་འདི་གས་ལ་ལས་སླ་པོ་ཅིག་འགྱུར་བ་བཏང་ཐུབ་ཀྱི་མ་རེད། ཚན་རིག་པ་སུ་སླེབས་ཡིན་ན་ཡང་ལས་སླ་པོ་ཅིག་འགྱུར་བ་བཏང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་འཕྲོད་བསྟེན་ཟེར་འདི་ཐ་སྙད་འདི། ཕྱི་རྒྱལ་གྱི་ཚན་རིག་ཐོག་ནས་ཧེལ་ཟེར་འདི་ལ་ལྷག་ཕྱི་རྒྱལ་ཚན་རིག་པའི་ཐོག་ནས་དེང་དུས་ཀྱི་སྨན་གྱི་ཐོག་ནས་ཧེལ་གྱི་འགྲེལ་བཤད་ཁོ་རང་འགྱུར་བ་ཕྱིན་བསྡད་པ་རེད་བ། ང་ཚོ་བོད་ཀྱི་གསོ་བ་རིག་པའི་ཧེལ་གྱི་འགྲེལ་བཤད་འདི་དེ་སྔ་རྒྱག་གི་རེད། མ་འོངས་པའི་འགྱུར་བ་ཐེབས་ཀྱི་མ་རེད། འོ་དེ་འདྲས་ཀྱི་ད་མི་མང་ཚོ་ལ་ཡང་གནད་འགག་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་ནམ་དུས་ལ་གཞིགས་པའི་གི་ཨ་ནི་ཟས་སྤྱོད་ཀྱི་སྤང་བླང་འདི་ག་འདྲ་ཅིག་བསྟེན་དགོས་ཀྱི་ཡོད་མེད་འདི་དང་འབྲེལ་བའི་སྐོར་ལ་ཡ་འདུག་སེ་བྱས་བྱས་བགྲོ་གླེང་ཞུས་པ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་བཀའ་མོལ་གནང་མཁན་སྨན་རམས་པ་རྣམ་རྒྱལ་ཆུ་གསར་ལགས་དང་དེ་ནས་སྨན་པ་ཚེ་རིང་མཚམས་གཅོད་ལགས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།